ད་འདི་ལྟུང་བཤགས་འདུག་བ། ལྟུང་བཤགས་འདི་ང་ཚོ་ད་ལྟ་ཅིག་སཾ་སྐྲྀ་ཏའི་སྐད་ཀྱི་ནང་ནས་བོད་སྐད་ནང་ལ་ཚུར་བསྒྱུར་ཞུས་ཡོད་དེ་ནང་ལ་ཡ། དེ་བཞིན་གཤེགས་པ་35་རང་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཟེར་ནས་བྱས་དཔལ་མི་གཤམ་གྱི་སངས་རྒྱས་རི་དབང་གི་རྒྱལ་པོ་ཟེར་བུ་དོ། 35་ཏག་ཏག་ཡོད་རེད། 35འི་མཚན་བརྗོད་བྱས་མཚན་མ་བརྗོད་པ་ལ་བརྟེན་ནས་སྡིག་པ་དག་གི་ཐབས་ཤེས་བསྟན་ཤོད་ཅིག་ལ་ཡ། དེ་བཞིན་གཤེགས་པ་35་ལ་བརྟེན་པའི་ལྟུང་བཤགས་ཟེར་བྱས་ཤིག་ད་ནི་ལྟུང་བཤགས་འདི་མང་པོ་འདུག་ག་ང་ཚོའི་ད་ལྟ་ཡོད་དུ་ཡོད་ལྟུང་བཤགས་འདི་ལ་ཡང་ལག་པ་ནང་ལ་ཞེ་དྲག་རང་མི་འདུག་ག་དེ་ཉུང་ཉུང་ཅིག་རེད་འདུག་ག་ད་ཤོག་གུ་མང་པོ་མི་འདུག་ག་སཾ་སྐྲྀ་ཏའི་སྐད་ཀྱི་ནང་ནས་རྒྱ་གར་གྱི་སྐད་ནང་ནས་བོད་སྐད་ནང་ལ་ཚུར་བསྒྱུར་ཞུས་ཡོད་དེ་ན་གཟིགས་ཡོད། ད་ང་ཚོའི་ད་ལྟ་དཔེ་ཆ་བོད་པའི་སྐད་ནང་ལ་ཡོད་དུ་ཡོད་དེ་ལ་ཡ། ད་སྔ་མོ་ལོ་ཙཱ་བ་རིན་ཆེན་བཟང་པོ་དང་བློ་ལྡན་ཤེས་རབ་དང་ཁོ་རང་ཚོས་ཚུར་བསྒྱུར་རིམ་པའི་ཁ་ཐུག་དེ་ད་ལྟ་འདི་དེ་བཞིན་གཤེགས་པ་35་ལ་ཡོད་དུ་འཇོག་གི་དེ་འཇོག་གི་དཔེ་ཆ་དེ། ད་ད་ལྟ་རྒྱ་ནག་གི་སྐད་ནང་དུ་བསྒྱུར་དུ་ཡོད་རེད། ད་ག་ནང་བཞིན་གྱི་གཅིག་ཉི་ཧོང་གི་ནང་ལ་ཡོད་རེད། ག་ས་ག་ལ་ཡོད། ད་ལྟུང་བཤགས་འདྲ་མི་འདྲ་མང་པོ་ཞིག་འདུག་ག་ད་རྒྱ་ནག་གི་ནང་ལ་བསྒྱུར་ཞུས་འཇོག་རྒྱ་གར་གྱི་སྐད་ནང་ནས་རྒྱ་ནག་གི་སྐད་ནང་ལ་ཚུར་བསྒྱུར་ཞུས་འཇོག་གི་ཨ་ནི་ལྟུང་བཤགས་གཅིག་ཡོད་རེད། དེ་ནང་ལ་ཡང་ག་ཚོད་ཡོད་ཟེར་དུས་དེ་བཞིན་གཤེགས་པ་180་ཐམ་པ་ཡོད་རེད། དེ་བཞིན་གཤེགས་པ་གཅིག་གཅིག་ལ་ཕྱག་འཚལ་ལོ། གཅིག་གཅིག་ལ་ཕྱག་འཚལ་ལོ། འདུག་སེ་ལབ་དུས་ལས་སྣ་སྟོབས་སྣ་ག་ཚོད་ཡོད་ཟེར་དུས་180་ཐམ་པ་ཏག་ཏག་ཡོད་རེད། ད་185་ཆེན་འཇོག་ཅིག་འདུག་ཡང་། དེ་བཞིན་གཤེགས་པ་185་ཆེན་འཇོག་ཅིག་ད་ང་ཚོའི་འདི་སྟབས་བདེ་པོ་ཞིག་འདུག་དེ་བཞིན་གཤེགས་པ་35་མ་གཏོགས་ཡོད་མ་རེད་བ། གལ་སྲིད་དེ་བཞིན་གཤེགས་པ་180་ཙམ་ལས་185་ཙམ་ལས་སོང་ལྟུང་བཤགས་དེ་ཕལ་ཆེར་ཤོག་གུ་20 30་གང་འདྲ་ལས་ཚར་རེད། ལྟུང་བཤགས་ཚུར་ལེན་ད་ཨ་མུ་གི་ཐུགས་སྲས་འདུག་ག་བསམ་ཡག་ཅིག་ཕར་བཞག་ཤོག་བསམ་རེད། ད་ད་རིང་འདི་35་དེ་ཡག་པོ་ཞུ་ཤག་འདི་35་དེ་ཡང་ཁུངས་དག་ད། རྗེ་རིན་པོ་ཆེ་དགའ་གདོང་ལ་ཡང་སྡེ་སྣོད་འཛིན་པ་500་ལྷག་ཅིག་ལ་ཡང་མཁས་པ་རྐྱང་རྐྱང་། ཁམས་ཨ་མདོ་ཟེར་མོ་སྐབས་དེ་དུས་ཀྱི་མཁས་དབང་པོ་དེ་གི་སྒང་གི་རྗེ་རིན་པོ་ཆེ་གི་དགེ་ཕྲུག་ཆགས་བྱས། ཨ་ནི་རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་ལས་སྣ་ག་ཚོད་འཛོམས་འདུག་ཟེར་དུས། མཁས་དབང་པོ་རྐྱང་རྐྱང་མཁན་རིན་པོ་ཆེ་དང་དགེ་ཚུལ་རིན་པོ་ཆེ་གསུམ་ལ་རྐྱང་རྐྱང་ཅིག་ག་ཚོད་འཛོམས་འདུག་ཟེར་ན་500་ལྷག་ཙམ་འཛོམས་འདུག་ད། ད་ལྟ་དེ་ང་ཚོ་སྟོད་ལུང་དགའ་གདོང་དེ་དཔེ་ཆ་ཁྲིད་དུས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ནུབ་གཅིག་ཐོལ་རྒྱག་གི་རྒྱག་ཅིག་ལ་ཡ། ད་ལས་དཔེ་ཆ་ཁྲིད་ཡག་དེ་མཚམས་ཞོག་ལ་ལོག་འོག་གི་ལ་ཕྱིན་ཅིག་བསགས་སྦྱང་བྱེད་ག་འཇུག་ཕྱག་བསགས་ག་ལྟུང་བཤགས་བསགས་ག་ད་དཔེ་ཆ་མ་ཁྲིད། གཡུག་ཞུ་དེ་གསུངས་འདུག་ག་རྟོགས་ལྡན་འཇམ་དཔལ་རྒྱ་མཚོ་སྐབས་དེ་དུས་མཉམ་དུ་ཡོད་ས་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སྔོན་མ་ནས་མཉམ་དུ་ཡོད་རེད་པ། ད་ཁོ་རང་ཆུང་ཆུང་སྐབས་ནས་རྗེ་བཙུན་འཇམ་དབྱངས་ཀྱི་ཞལ་གཟིགས་དེ་འདྲ་རེད། ཉི་མ་གཅིག་རྫི་བོ་ལ་འགྲོ་དུས་ཡིན་ས་རེད། ད་ཨ་མདོ་རེད། རྫི་བོ་ལ་ཕེབས་དུས་དུ་ད་རྫི་བོ་ཟེར་ན་ང་ཚོ་ཧ་གོ་རེད་པ། ཟོག་འཚོ་ག་ནོར་འཚོ་ག་འགྲོ་དུས་དུ་ཕལ་ཆེར་དགུང་ལོ་7 8་དུ་བ་མེད་འགྲོ། 7 8་ཞིག་ལ་ཡང་གསོལ་ཇ་རེ་མཆོད་ཐུགས་ཐོལ་རྒྱག་གི་རྒྱག་ལ་བཞུགས་སྡོད་པའི་ཁ་ཐུག་ལ་ཡ། ཐོལ་རྒྱག་གི་རྒྱག་ལ་བརྒྱལ་རེ་གནང་བྱས་བརྒྱལ་འདུག་ག་ཐོལ་རྒྱག་གི་རྒྱག་ལ་ཕར་བརྒྱལ་བའི་བཟོ་ཞིག་གནང་བྱས། ད་དུང་དེ་བརྒྱལ་ནས་ཚུར་སངས་ཡོང་དུས་ཨ་ནི་རྗེ་བཙུན་འཇམ་དབྱངས་མདུན་དེར་གཟིགས་ཏེ་ཡོད་རེད། བཞུགས་ཏེ་ཡོད་རེད། དེ་ནས་བྱས་ཨ་ནི་རྗེ་བཙུན་འཇམ་དབྱངས་དགེ་རྒན་ཞིག་བྱས་མི་དེ་མི་ནང་བཞིན་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ད་ག་ན་སྐྱེ་བ་སྔ་མ་ལ་བག་ཆགས་ཞེ་པོ་ཅིག་འདུག་དེ་འདྲ་རེད་ཤག་རྟོགས་ལྡན་འཇམ་དཔལ་རྒྱ་མཚོ། རྟོགས་ལྡན་འཇམ་དཔལ་རྒྱ་མཚོས་རྗེ་བཙུན་འཇམ་དབྱངས་ལ་ཡང་ཞུས་བྱས་ད་དེ་ནས་གསུང་རྒྱུ་ཨ་ཡོད། ད་ལྟ་དགེ་ཕྲུག་ལས་སྣ་དཔེ་500་ལྷག་ཙམ་ཞོར་ད་སྡེ་སྣོད་གསུམ་པའི་མཁས་དབང་པོ་རྐྱང་རྐྱང་། སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་ཆེན་དམ་པ་རྐྱང་རྐྱང་ཞིག་500་ལྷག་ཙམ་ཞོར་དེ་གས་ལ་དཔེ་ཁྲིད་ཕར་བཞག་བྱས་ཕྱག་འཚལ་ག་རྒྱུགས་ཟེར་ན་ཁྱད་མཚར་ཅིག་ཡོད་མ་རེད་པས། མི་ཡང་ཁ་བཏང་ཡོང་གི་མ་རེད་པས། རྒྱ་ཆེ་ཆུང་ལ་བསམ་བཏང་པ་ཡིན་ན་ལས་སོ་སོ་གཅིག་ཕྱག་འཚལ་བྱས་བསྡད་པ་ད་ལས་ན་མི་500་ལ་དཔེ་ཆ་ཁྲིད་པ་བྱས་ན་མི་500་ལ་དཔེ་ཆ་ཁྲིད་པ་དེ་གལ་ཆེ་གི་རེད་པས། རྗེ་བཙུན་འཇམ་དབྱངས་ཀྱིས་རྟོགས་ལྡན་འཇམ་དཔལ་རྒྱ་མཚོར་བཀའ་བཀྱོན་སོགས་དེ་གནང་འདུག་ག་ཁྱོད་ཁ་ཚུམས། ངས་ཤེས་ཀྱི་རེད། སངས་རྒྱས་བསྟན་པའི་དོན་དག་རྗེ་རིན་པོ་ཆེ་ད་ལྟ་བསགས་སྦྱང་བྱས་བྱས་པ་ཧུར་ཐག་པ་ཐག་དེ་མ་གནང་བ་བྱས། ད་ལྟ་དཔེ་ཆ་ཁྲིད་བྱས་འདུག་སེ་དབུ་འཁོར་བྱས་བཞུགས་པ་ཡིན་ན་མ་འོངས་པ་ལ་གསུང་འབུམ་པོ་ཏི་18་དང་དཔེ་མི་སྲིད་ཀྱི་རྟོགས་པ་མཐོ་པོ་དང་རྩ་ཆེན་པོ་དེ་ཡོང་གི་མ་རེད། ད་ལས་ཕར་བཞག་ཨ་ནི་ཕ་གིའི་འོག་ལ་ཕར་ཕེབས་བྱས་བསགས་སྦྱང་བྱས་རྟོགས་པའི་ཡོན་ཏན་གྱི་ཡང་རྩིས་བརྒྱབ་ན་མ་འོངས་པ་ནི་ཕ་ནས་ཚུར་ཅིག་ལོག་འདོད་དོ་ཧ་ལས་པ་སྟོབས་པོ་ཆེ་ཆེ་ལོག་རྒྱུ་ཡོད་རེད། ཨ་ནི་མི་ཁ་ཏིག་ཙམ་བཏང་མདོག་ཁ་པོ་རེད་དེ་དེ་བཟོད་པ་སྒོམ་ན་འགྲིག་གི་རེད། མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་ལ་ག་འདྲ་ཞིག་ཕེབས་ཀྱི་ཡོད་མེད། རྗེ་རིན་པོ་ཆེའི་མཛད་འཕྲིན་ག་འདྲ་སྐྱེལ་དེ་ངས་ཤེས་ཀྱི་རེད། ཁྱེད་རང་ཁ་ཚུམས་དང་འགྲིག་གི་རེད་གསུངས་འདུག་ག་ཡང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཚེ་བར་བྱུང་མིན་འགྲོ། འདུག་བྱས་བྱས་ཨ་ནི་རྗེ་རིན་པོ་ཆེ་དགའ་གདོང་ནས་ཨ་ནི་འོལ་ཁ་ལ་ཕར་ཕེབས་ཡ་གནང་བར་ཆ་འདྲེ། ཕེབས་བྱས་ཨ་ནི་རྗེ་བཙུན་འཇམ་དབྱངས་ལ་ཡང་རོགས་པ་སུ་ཁྲིད་དགོས་རེད་དགེ་ཕྲུག་ཨ་ནི་རྗེ་བཙུན་འཇམ་དབྱངས་འཁོར་དག་པ་རྣམ་བརྒྱད་ཚུར་རྡོག་སྒྲུག་གནང་བྱས་དགེ་ཕྲུག་འདི་གཅིག་ཁྲིད་འདི་གཅིག་ཁྲིད་གང་གི་མ་ཁྲིད། འདི་ཁྲིད་འདི་ཁྲིད་འདི་ཁྲིད་བྱས་བྱས་འཁོར་དག་པ་རྣམ་བརྒྱད་ཟེར་དེ་རེད། ཨ་ནི་ཕ་གིར་ཕར་ཕེབས་རྗེས་རྗེ་རིན་པོ་ཆེ་གིས་བསགས་སྦྱང་ཞེ་པོ་གནང་ཤག་བསགས་སྦྱང་ཞེ་པོ་གནང་རྗེས་ལས་སྣ་ག་ཚོད་ཟེར་སུ་དང་ཕྱག་འབུམ་35་ཕུལ་ཞེས་ལྷོ་སྒོ་བ་ག་ལ་ཡ། འདིར་དེ་བཞིན་གཤེགས་པ་35་འདུག་ག་དེ་བཞིན་གཤེགས་པ་35་ལ་ཡང་དེ་བཞིན་གཤེགས་པ་རེ་རེ་ལ་ཡང་འབུམ་རེ་རེ་ཕུལ་གནང་རྗེས་འདུག་བྱས་རྗེས་འབུམ་35་ཕུལ་ཞེས། དེ་དུས་དུ་ཅིག་ན་བཟའ་མཆོད་ཡག་དང་ཞལ་ལག་མཆོད་ཡག་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་རྗེ་རིན་པོ་ཆེ་དཔེ་སྤྲང་པོ་སྤྲང་རྐྱང་རེད་འདུག་ག་དཔེ་ག་གེ་ཅིག་མི་འདུག་ག་དེ་དུས་ད་ལྟ་དེ་ལྷོ་སྒོ་འོལ་ཁ་ངོས་ལ་ཕར་ད་ལྟ་དེ་འོལ་ཁ་རྫིང་ཕྱི་ད་ལྟ་རྫོང་ཡོད་ས་དེ་ད་འོལ་ཁ་དགོན་པ་ཆུ་ལུང་དགོན་པ་ཡོད་ས་དེ་ཕུ་ཚུ་ནས་མར་ཆུ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། དེ་རིང་ཁ་སང་ད་ཆུ་ཧ་ལམ་མི་འདུག་ག་ཀོ་བ་ཐོན་བྱས་ཕར་དོང་གི་ཡོད་ས་རེད་འདུག་ག་རྗེ་རིན་པོ་ཆེ་ཁོ་རང་ཚོ་དགེ་ཕྲུག་བརྒྱད་བྱས་རྗེ་རིན་པོ་ཆེ་ཁོ་རང་གཅིག་བརྩིས་བྱས་དགུ། ད་ཁོ་རང་ཚོ་མི་དགུ་དེ་ཕེབས་དུས་དུ་ཀོ་བ་སྤྲོད་ཡ་མི་འདུག་ག་མི་དགུ་རྒྱུ་ཅ་ལག་ཚུར་བསྡོམས་པ་ཡིན་ན་ལས་ཀོ་བ་ལོང་གི་ཡོད་མ་རེད། དེ་དུས་འོ་དེ་འདྲ་ཞིག་རེད། ད་དཔེ་ཨ་ཅོ་ཨ་ཅོ་རེད། སྤྲང་སྤྲང་པོ་རེད། ཁ་ཁྱེ་ཁྱེ་ཡོད་མ་རེད། རྗེ་རིན་པོ་ཆེ་ཡོད་འོལ་ཁ་ལ་ཡ་ཕྱག་འཚལ་བྱེད་དུས་དུ་ཡོད་རྟག་པ་བཞིན་བྱ་ཟུག་མེ་ཏོག་གི་ཆར་པ་དེ་འདྲ་ཕར་ དེ་འདྲ་གནང་གི་ཡོད་ས་རེད། དེའི་འོག་གི་འོལ་ཁ་རྫོང་གི་རྫོང་དཔོན་དེ་ཡར་བལྟས་དུས་དེ་ཐོག་ཁོ་ལྟ་སྐོར་ཟིན་དེ་མཐོང་གི་ཡོད་ས་རེད་དོ། ཁྱེད་ཚ་ཡི་གེ་རི་ཁུག་ཡི་གེ་སྔོན་མ་ནས་ག་གལ་ཆེ་ཡོད་མ་ད་དེ་ཤ་པས་ག་དུས་ནས་སྦྱར་ཅིག་གསུང་མེ་ཏོག་གི་ཆར་པ་དེ་འདྲའི་བབས། ཁྱེད་ཚ་ག་འདྲ་ཡིན་ན་ས་སྐུ་ཉི་མ་གཅིག་གཡོག་པོ་ཞིག་ལྟ་ག་བཏང་འདུག་བ། ཡི་གེ་ཅིག་ལྟོས་ཤིག་ད། ཡོང་བ་དེ་གཏེར་མཐོང་དུས་ཨ་མ་རུང་བ་ཁོ་ཡང་ལྟོ་ལ་ཁག་ཡོད་རེད། གཏེར་མཐོང་དུས་ཡོད་ཟེར། ཨའུ་དེ་ག་སེ་ནས་ཅིག་ཡིན་ནས་ཅིག་ལྟ་ཨང་ཅིག་མ་འདྲ་ཞེ་པོ་ཞིག་བསྟན་གི་འདུག་ག་འདྲ་ཡིན་ན་ཁྱོད་ཅིག་ལྟོས་ཤིག་ད། ཁོ་ཡར་ཡོང་དུས་དུའང་དགེ་རྒན་ཨ་མདོ་ད་རྗེ་རིན་པོ་ཆེ་ཨ་མདོ་རེད་བ་གཅིག་ད། དགེ་རྒན་གཅིག་དང་དགེ་ཕྲུག་བརྒྱད་འདུག་དེ་ཚོ་མ་གཏོགས་གང་ཡང་མི་འདུག་ཨ་ཅོ་ཨ་ཅོ་རེ་ཞིག་སྤང་གོ་རེ་ཤག་ག་གང་ཡང་མི་འདུག་ཁོ་དང་པོ་དེ་ཁོ་འོལ་ཁ་རྫོང་གི་རྫོང་དཔོན་དེ་ཨ་ལས་ངས་ནི་ག་རེ་བྱེད་ན་བསམ་བྱས་ཤག་ཁོ་སྣང་བ་ཞེ་པོ་བྱུང་མི་འདུག་ག་སང་ཉིན་ནས་ངས་ཇ་ད་ག་བཟུང་མེ་ཏོག་གི་ཆར་པ་དེ་འདྲ་ཕབ་པའི་རྣམ་ཤེས་ཁུར་དཔེ་མ་འདྲ་ཞིག་དཔེ་མ་འདྲ་ཞིག་ཆགས་དེར་དེ་གཡས་གཡོན་གྱི་ལུང་པའི་དེ། ཁོ་ཉི་མ་གཅིག་ཐོབ་རྒྱག་ག་རྒྱབ་པའི་བསམ་བློ་འཁོར་དུས་ཨའུ་འདི་སྤང་གོ་ཨ་ཡིན་འདི་གྲྭ་པ་དེ་གའི་ཨའུ་ཐེབས་ཆག་ཞིག་ཡིན་སེམས་མ་རེད་ག་འདྲ་ཞིག་འདི་གའི་ཀླད་ནས་བཟུང་ནས་རྣམ་ཤེས་མ་འདྲ་ཆགས་སོང་། དེ་གའི་ཇ་བཟུང་ཡག་དང་གཅིག་མེ་ཏོག་ཆར་པ་ཕབ་ཡག་དང་ཨའུ་འདི་གའི་ད་ག་པ་ག་ཞིག་རྒྱུ་ནས་ཡོད་སོང་། བསྐྱར་དུ་ཁོ་ཡར་སྐད་ཐུབ་ཅིག་དྲི་ཤོག་ཅིག་བརྒྱབ་འདུག་ག་ག་འདྲ་རེད་ཁྱོད་དེ་ཤོད་དང་ཡག་པོ་ཅིག་ཤོད་དང་། སྐུ་ལབ་ཏོ་དེ་གའི་དེ་ལས་དགེ་རྒན་ཅིག་འདུག་དེ་ཨ་མདོ་རེད་ཤག་གཞན་དག་དགེ་ཕྲུག་བརྒྱད་འདུག་དེ་གས་ཅིག་ཁང་པ་དང་འདྲ་མ་འདྲ་མང་པོ་འདུག་ཁོ་ཚོ་ཡོད་ཆགས་ཟེར་གི་བསྡད་ཤག་དེ་འོལ་ཁ་རྫོང་རྫོང་དཔོན་དུ་ཁོ་ཡང་མི་གྱོང་པོ་ཅིག་རེད་ཤག་ད་འདུག་བལྟས་དུས་དུས་དུ་དེ་གས་ད་ག་པ་ག་རྒྱུ་ནི་ཡིན་ས་མ་རེད། ག་ན་དགེ་རྒན་དེ་རྩ་ཆེན་པོ་ཞིག་ན་དེ་དགེ་ཕྲུག་དེ་གས་དཀྱིལ་ལ་ཡ་རྩ་ཆེན་པོ་ཅིག་ཡོད་པས་ན་ག་འདྲ་ཡིན་ན་ཅིག་ཡོད་ས་རེད། དེ་གས་དེ་སླེབས་ནས་བཟུང་ནས་རྣམ་ཤེས་ཁོ་རང་མ་འདྲ་ཞིག་བསྟན་སོང་ངོ་། དེ་སོང་ད་ཁྱོད་རང་གི་དེ་ནས་ཡ་རྩམ་པ་རེད་མར་དེ་གས་ཅིག་སྐྱོར་ཤོག་ད་ཟེར་ནས་ཡ་ཞོག་ད་དེའི་སྦྱིན་བདག་གནང་བ་རེད། འོལ་ཁ་རྫོང་རྫོང་དཔོན་དེ་སྦྱིན་བདག་ཞུས་པ་རེད། ཁོ་མི་བསོད་བདེ་ཅན་ཅིག་ཡིན་ཟེར་འདུག་ག་ཁོ་རྫོང་དཔོན་དེ་སྦྱིན་བདག་ཞུས་རྗེས་ད་ནང་རྗེ་རིན་པོ་ཆེ་གིས་འོལ་ཁ་ལ་ཡང་ཕྱག་335་ཕུལ་རེད། ཨ་ནི་ང་ཚོ་མལ་གྲོ་གུང་དཀར་ལ་ཡང་སྤོ་ཅིག་ཡོད། སྤོ་དེ་50000་52་ཕུལ་སོང་། ཕྱག་ད་ཞེ་པོ་ཅིག་ཕུལ་སོང་། ད་ལྟ་གྲོངས་སོང་། ད་ད་ནི་གྲོངས་སོང་མ་གཏོགས་དཔེ་དཔེ་མི་སྲིད་གྲོངས་དུས་ད་ལྟ་ཕུལ་ཐག་པོ་ཞེ་པོ་ཅིག་ང་སྤོ་དེ་རྒྱན་ཡིན་པའི་སྐད་ཆ་རེད། སྤོ་དེ་རྒྱན་ཆུ་བྱས་འཇོག་རེད། ཞུ་བོ་ཨ་ཅེ་དང་སྤུ་གུ་དང་གང་བཞག་ཅེས་གྲབས་བྱས་པ་རེད། ཕྱག་འཚལ་ཏེ། ང་ཕ་མོ་འདི་ནས་ཆགས་སོང་ང་གཅིག་བསམ་བློ་གཏོང་སྟངས་དོན་ཚོ་གང་ག་དངོས་གནས་བརྒྱ་ཆ་100་ཐམ་པ་རྟོགས་པ་དཔེ་རྙེད་དེ་ཡོད་སོ་ཞུས། ཡང་ན་50000་52་ཕུལ་སོང་། ང་ཚོ་ཏོག་ཙམ་ཅིག་ཕུལ་ཤུ་མ་གཏོགས་གཅིག་གི་ད་ད་ནས་ཡང་སྤོ་གཅིག་ཡོད། ཡག་པོ་ཞེ་པོ་ཅིག་ཡང་ཞེ་པོ་ཅིག་ཕུལ་གི་སྤོ་གཅིག་ཡོད། ད་ག་རང་ཡིན་ད་ཞེས་འདི་སྤོ་དེ་སོ་སོ་ཞེ་པོ་ཞེ་པོ་ཅིག་རེད་ཤག་ཕྱག་འགོ་བཙུགས་ནས་ཅིག་ཆམ་པ་ཙམ་ཞིག་བརྒྱབ་མ་སོང་། དཔེ་ཤར་རྒྱག་འཁོར་ཕྱིན་སོང་། གཞུག་གུ་ཏོག་ཅིག་གོམ་དུས་ཏོག་གང་འཚམ་ཅིག་ནས་བཞག་བཞག་ན་མ་གཏོགས་ད་གཟུགས་པོ་བཞག་བཞག་ན་མ་གཏོགས་དཀའ་ལས་ས་འདི་གང་ད་ཆུ་ཚོད་བལྟས་བྱས་ད་ག་ཚོད་ཕྱིན་སམ་བཞག་ན་མ་གཏོགས་དཀའ་ལས་ག་གེ་ཞིག་འདུག་བསྡད་ཤེས་ལས་སུ་ཞིག་མ་གཏོགས་ག་གེ་ཞིག་མི་འདུག་ས། ལས་སྒྲིབ་ཞེ་པོ་ཞིག་དག་ལ་རེད། ཧ་ལས་པ་སྡུག་ཞིག་དག་ལ་རེད། གཞུག་གུ་ཕ་གིའི་སྤོ་དེ་མ་འགྲོ་གོང་ལོ་གཉིས་ཙམ་གོང་ད་སྤོ་ཟེར་ནས་མི་དགེ་སློང་དང་མི་མ་འགྲོ་གོང་ལོ་གཉིས་ཙམ་ཕྱིན་རྗེས་རྗེ་རིན་པོ་ཆེ་གིས་ད་ལྟ་གསང་བ་འདུས་པའི་བསྙེན་པ་རྒྱས་ས་བསམ་གཏན་གླིང་ལ་ཡང་སྐྱེལ་རེད་ནས་རྗེ་རིན་པོ་ཆེ་འགྲོ་གོང་དེའི་ལོ་གཉིས་གསུམ་ཞིག་ཆགས་ས་ཞིག་སྡོད་ཡ་རག་སོང་། སྤོ་མ་རང་གཅིག་པོ་བཤད་འདི་གཡས་གཡོན་ལ་དཔེ་དེ་གྱོན་ནས་ཤུག་པ་དང་སེ་དང་འདྲ་རྐྱང་རྐྱང་བཤད། ཨ་ནི་འཇོལ་མོ་རྐྱང་རྐྱང་བཤད། སྤོ་ཡིན་ནས་ནས་ཁྱེད་རང་ཚོ་སྤོ་ཚོ་སེམས་ཤུགས་ཆག་དགོས་མི་འདུག་བ། དེ་སྤོ་ཅིག་འདུག་བ། སེམས་ཤུགས་ཆག་དགོས་རྒྱུ་ནི་མི་འདུག་སྤོ་ཡིན་ནས་ལས་གཟབ་གཟབ་བྱེད་དང་སྣང་དག་མི་འདུག་སེམས་རང་གི་རེད་ཤག་ད་སེམས་རང་གི་ད་ཁ་ཤས་ནི་སོ་སོ་སོ་ནས་མ་འདང་མ་ཤེས་ཕྱག་འགོ་བཙུགས་ཨ་ནི་ཁྲི་ལྔ་ཙམ་ཕྱིན་ཁྲི་གཉིས་ཙམ་གསུམ་ད་དེ་ལམ་ལ་རྒྱུན་འགྲོ་མི་འདུག་བ། སེམས་ཐག་རེད་ཤག་འོ་ད་དེ་འདྲ་ཡོང་རྒྱུ་འདུག་བ། ད་ང་ཚོ་གཟབ་གཟབ་བྱེད་ཤག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤོ་དེ་ཕལ་ཆེར་ལོ་56 57་ཅིག་ལ་ཡང་འགོ་བཙུགས་བྱས་མཛད་པ་ཡོད། ཧུར་ཐག་པ་ཐག་བྱས་བྱས། སྤོ་དེ་ས་ཆུང་ཆུང་སྒང་ལ་ཡང་འབྲོག་པ་རེད། ད་མལ་གྲོ་གུང་དཀར་འབྲོག་པ་རེད། འབྲོག་པ་བྱས་རི་དྭགས་འདི་ཚོ་རྒྱབ་ཤག་དེ་ད་ཨ་ནི་འབྲོག་པ་སོང་ཙང་ད་སེམས་ཅན་མང་པོ་བསད་ཤོར་བ་གོ་ཤེས་ཡ་ད་ལྟ་བ་གྲ་མ་ནི་མང་པོ་བསད་ཤོར་ད། འོ་དེ་རིགས་ཀྱི་རྐྱེན་བྱས་བྱས་ཨ་ནི་འོ་གྱོད་པ་ཞེ་པོ་ཅིག་སྐྱེས་དེ་འདྲ། འོ་དེ་རེད་ཤག་ད་འགྲོ་ས་དམྱལ་བ་མ་གཏོགས་མེད་འོ་འདྲ་ཟེར་གི། རི་དྭགས་ཞེ་པོ་རྒྱབ་ཡིན་ད་ནོར་ཞེ་པོ་བསད་པ་ཡིན་ཟེར་ཡ། ར་ལུག་བསད་པ་ཡིན་གཡག་བསད་པ་ཡིན་ཟེར་བྱས་ད་འགྲོ་ས་རྒྱུ་ནི་མེད་ཟེར་བྱས་འོ་འདྲ་ཟེར་གི། འོ་འདྲ་རེད་ད། ད་ང་ཚོ་ལྟུང་བཤགས་དེ་ག་ནས་ང་ཚོ་ས་སོ་བྱས། ཨ་ལས་50000་ཙམ་རང་མ་བྱུང་ནས་འབྲོག་བླ་མའི་ཁ་ཐུག་ལ་ཡ་གཅིག་གཉིད་ལམ་བཅས་ཕར་ཡག་པོ་ཞིག་བཏང་བྱས་སྐྱག་རྫུན་མ་ཤོད་ཨ་ཡ། ཁ་ཤས་སྐྱག་རྫུན་ཚ་པོ་དེ་འདྲ་འདུག་ག་མི་ཕྱག་འགོ་བཙུགས་ནས་ཉི་མ་གསུམ་ཙམ་ཕྱིན་ལམ་ནས་ང་གཉིད་ལམ་ཡག་པོ་ཤོད་བཏང་གོས་ལོག་དཀར་རྐྱང་གོན་བྱས་ཡར་ཕེབས་འགྲོ་གི་ཟིན། ཡང་དེ་འདྲའི་ནི་ཡང་མགྱོགས་པོ་དེ་འདྲ་ཡོད་ན་མེད་ན་ཡང་ཁག་པོ་རེད་ད། ནས་ཡང་ཁག་པོ་རེད། རང་དོན་རང་གཅེས་བསམ་བློ་བཏང་། སོ་སོའི་དོན་དག་ལ་སོ་སོས་བསམ་བློ་བཏང་། འགྲོ་ས་དམྱལ་བ་མ་གཏོགས་མེད་འགྲོ་གི་སོ་སོ་གང་ག་ལ་མ་བསམ་བློ་ཡག་པོ་བཏང་། ད་ང་ཚོ་གོས་ལོག་དེ་སྐྱེལ་ཤོག་ད། འོ་དེ་སོང་ཙང་ད་ང་ཚོ་ལྟུང་བཤགས་ག་ནས་མར་བསག་རྒྱུ་ཡིན་ད། ད་འདི་ལྟུང་བཤགས་ཟེར་འདུག་ཨ། ལྟུང་བཤགས་ཟེར་ལབ་འདོད་འདུག་ཨ། ལྟུང་ཟེར་དེ་མར་ཟག་པའི་དོན་དག་རེད་ད། མར་ལྟུང་བ་མར་ཟག་པ། འོག་ལ་མར་ལྟུང་སོང་། འོག་ལ་མར་ལྷུང་སོང་། འོག་ལ་མར་ཟག་སོང་ཟེར་གི་རེད་པ། དཔེར་ན་ང་ཚོ་ནམ་རྒྱུན་ཁ་སྐད་ལ་ཡང་ག་རེ་ཟེར་ན་འོག་ལ་མར་ཟག་པ་རེད་ཕྱིན་སྐད་དེ། ད་ཡི་གེ་བརྒྱབ་ན་ལྟུང་སོང་། ཨ་ན་ལ་ལ་ད་ལ་ཞུ་ལྷུང་བ་ལྷུང་སོང་ཞེས་བྱས་འོག་ལ་མར་ལྷུང་། ག་ནས་མར་གཡང་ལ་མར་ལྷུང་སོང་ཞེས་ནས་ང་ཚོ་དེ་ཟེར་གི་རེད་པ། ད་ང་ཚོས་ད་ལྟ་ག་རེ་བཟོས་འདུག་ཕ་མ་ལ་བརྟེན་ཏེ་འཇོག་དགེ་རྒན་ལ་བརྟེན་ཏེ་འཇོག་མཁན་པོ་ལ་བརྟེན་ཏེ་འཇོག་གྲོགས་ཚངས་པ་སུམ་པ་སྤྱོད་པ་ལ་བརྟེན་ཏེ་འཇོག་ཨ་ནི་གཅིག་དགེ་འདུན་ནང་ཚགས་ལ་བརྟེན་ཏེ་འཇོག་དེ་འདྲས་ཀྱི་གཅིག་སྡིག་པ་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་བསྡད་དེ་ཡོད་རེད། སྡིག་པ་འདི་གའི་གང་ག་ག་རེ་ཆགས་འདུག་ཟེར་ན། མ་འོངས་པ་ན་ང་ཚོ་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་མར་ལྟུང་ཡག་ དམྱལ་བ་ལ་མར་ཁྲིད་ཡག་གི་རྒྱུ་ཆགས་འདུག་ད་དེ་ང་ཚོ་ཕར་བཤགས་དགོས་ཀྱི་རེད། ལྟུང་བཤགས་ཟེར་ནས་ལྟུང་བྱེད་ཀྱི་རྒྱུ་དེ་ང་ཚོའི་རྒྱུད་ལ་ཆགས་བསྡད་ཡོད་རེད། ང་ཚོས་སྐྱག་རྫུན་བཤད་ཤོར་རེད། རྐུ་མ་རྐུ་ཤོར་རེད། སྲོག་བཅད་ཤོར་རེད། ད་སྐྱག་རྫུན་ཆེན་པོ་ཞེ་པོ་དེ་འདྲ་དཔེ་ལུང་པ་ལུང་པ་དཔེ་རྒྱག་རེས་ལངས་བྱས་གསོད་རེས་རྒྱག་སྐྱག་རྫུན་གསུངས་ནས་དེ་འདྲའི་ད་ང་ཚོས་བཤད་ཤོར་མ་རེད། ད་ཆུང་ཆུང་དེ་འདྲ་ལ་ཡང་ད་ཙི་པའི་ཐོས་ཙི་མ་ཙི་ཐོས་ཙི་མ་ཙི་ཡིན་ཙི་མིན་ཙི་བཤད་ནས་ད་ང་ཚོ་སྐྱག་རྫུན་མང་པོ་ཞེ་པོ་བཤད་ཚར་ཤོར། དེ་འདྲའི་གི་སྡིག་པ་མང་པོ་ཞེ་པོ་ཅིག་ང་ཚོའི་རྒྱུད་ལ་བསྡད་ཤོར་རེད། ད་དེ་ང་ཚོས་ཕར་བཤགས་མ་ཐུབ་པ་ཡིན་ན་ག་རེ་ཞིག་རེད་ཟེར་ན་འདོད་དོ། སྐྱེ་བ་རྗེས་མ་སྡིག་པ་དེ་རྣམ་སྨིན་དེ་གཅིག་སྨིན་ཡིན་པའི་ཁ་ཐུག་ལ་འདོད་དོ། ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། དེ་སང་བཤགས་ཟེར་ཡང་བཤགས་འདི་བོད་བཤགས་ག་ཟེར་བཤགས་རྒྱབ་འདུག་ག་བོད་བཤགས་ག་ཟེར་བཤགས་ཟེར་འདི་ང་ཚོ་བོད་ཡིག་གི་ནང་ལ་ཡང་འདི་གོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད་ད། དཔེར་ན་ཤིང་གི་གཅིག་ལྕང་མ། ལྕང་མ་འདི་ནི་ང་ཚོས་ལྕང་སོང་འདི་འདྲ་བཏབ་ནི་ཡིན་ན། ལྕང་མ་འདུག་སེ་སྐྱེས་དུས་ན། འདུག་སེ་ཕར་གཏུབ་བྱས་པ་ཡིན་ན་ཁ་ཐུག་ཕར་གཏུབ་བྱས་པ་ཡིན་ན་སྐྱེ་གི་འདུག་ག་ཁ་ཐུག་ཕར་འདུག་སེ་ཕར་གཏུབ་བྱས་བཏབ་ཡིན་ན་བི་ཙི་བི་ཙི་ཁོ་ཙི་ཁོ་ཙི་བཟོས་བྱས་བཏབ་བྱས་པ་ཡིན་ན་ཁ་ཐུག་སྐྱེ་གི་འདུག་ག་ད་ནི་མ་གཞུང་ནས་མར་བཤགས་བྱས་པ་ཡིན་ན་གཞུང་བཤགས་བཏང་བྱས་པ་ཡིན་ན་རྩ་བ་ཉིད་ནས་སྐྱེ་རོགས་བྱེད་ཀྱི་མ་རེད། ད་ང་ཚོ་ལྟུང་བ་འདི་ག་ཞིག་དགོས་ཟེར་ལྟུང་བ་འདི་གཞུང་བཤགས་བཏང་དགོས་ཀྱི་ཡོད། ད་སྐྱེ་རྒྱུ་མེད་པ་བཟོ་དགོས་ཀྱི་ཡོད། དེ་སོང་ལྟུང་བ་བཤགས་ཟེར་བ་རྒྱུ་མཚན་དེ་རེད་ད། དཔེར་ན་ལྕང་མ་ཡིན་ནའི་འདྲ་འབྲས་སུ་འདྲ་ད་ཅིག་དོ་སྦྲུལ་སུ་འདྲ་ཡིན་ནའི་ལས་ཁོ་གཞུང་ནས་མར་བལྟས་ཤག་ཁོར་ཁ་ཐུག་མར་དཀྱིལ་ཏག་ཏག་ནས་མར་བཤགས་བྱས་ཁ་ཁ་བཤགས་བྱས་ཕར་ལོགས་ཀ་བཟོས་བྱས་ནས་ལྕང་མ་བཏབ་ཁ་བྱས་ནས་ད་རྩ་བ་ཉིད་ནས་སྐྱེ་གི་མ་རེད། ཅན་ཁོ་ཁོ་རའི་ག་རེ་ན་རྩ་ཐག་ཅིག་དང་ལྕང་མའི་ཤིང་གི་ཤིང་རྩ་འདི་དེའི་ཤུགས་ན་ག་ཞིག་ན་ཁོ་ཕ་གིར་བཏབ་ཤོད་དེ་དོ་ཁོ་ཁ་ཐུག་སྐྱེ་ཡོང་གི་འདུག་བ། དེ་བཞིན་ད་ང་ཚོའི་སྡིག་པ་དེ་ལྕང་མ་ཁ་བཤགས་ན་ཤིང་ཁ་བཤགས་ན་སྐྱེ་ཡ་མེད་པ་ནང་བཞིན་བྱས་ནས་ང་ཚོའི་སྡིག་པ་དེ་ཕར་ཁ་བཤགས་ཐུབ་པ་ཅིག་དགོས་རེད་གསུངས་པ། ཨ་ནི་གཞུག་གུ་དེ་ག་རེ་སྐྱེ་གི་མ་རེད་ཟེར་ལབ་དུས་དོ་རྣམ་སྨིན་ངན་པ། ང་ཚོ་ནད་ཚ་རེད་ལབ་རྒྱུ་ལེན་རྒྱུ་རེད་སྐྱེ་བ་ངན་པ་རེད་སྡུག་ཅག་དེ་གས་ད་རྩ་བ་ཉིད་ནས་སྐྱེ་གི་མ་རེད། དེ་སོང་ལྟུང་བ་དེ་ཕར་བཤགས་དགོས་ཀྱི་རེད་ཟེར་ནས་གོ་རྒྱུ་དེ་ལྟུང་བཤགས་ཟེར་གོ་རྒྱུ་དེ་འོ་ད་དེ་ད་བཤགས་ཟེར་ནས་བྱེད་ཡག་གི་རྒྱུ་མཚན་དེ་འོ་ད་དེ་བཞིན་ད་ཁ་བཤགས་དགོས་རེད། ཁ་མ་བཤགས་པ་དང་ང་ཚོ་རྒྱུ་ནས་སྡིག་པ་དག་གི་ཡོད་མ་རེད། ད་ལྟ་ཟེར་ཡག་ད་གཅིག་བཤགས་རེད། དཔེར་ན་ལྕང་མ་ཡིན་ནའི་ལས་གང་ནས་མ་འདུག་སེ་མར་ཁ་ཐུག་མར་བཤགས་མ་ཐུབ་པ་ཡིན་ན་ཕར་འདུག་ས་ལ་ཕར་གཏུབ་བྱས་པ་ཡིན་ན་དེ་སྐྱེ་གི་འདུག་ག་དེ་ཕན་ཐོགས་མི་འདུག་ག་ད་ལྕང་མ་སྐྱེ་མ་དགོས་ཡ་ཞིག་མ་འོངས་པ་ན་རྣམ་སྨིན་སྐྱེ་མ་དགོས་ཡ་རྩ་བ་ཉིད་ནས་བཟོ་ཉིན་ན་གང་ནས་མར་དཔེ་གཞུང་ནས་མར་བཤགས་བྱས་དཔེ་མི་རྩ་ལས་ལས་དཔེ་དུ་དཔེ་ཁ་བཤགས་བཏང་བཞག་ཉིན་ལ་རྩ་བ་ཉིད་ནས་སྐྱེ་བསྡད་ཤོག་མ་རེད། འོ་ད་ང་ཚོའི་ད་ལྟ་རྒྱུད་ལ་ཡོད་དུ་ཉོ་གི་སྡིག་པ་ལྟུང་བ་དེ་གས་འོ་དུ་སུ་པ་བཤགས་ཀྱི་ཡིན་ཞེས་བྱས་བཤགས་ཟེར་གོ་དོན་དུ་འོ་ད་དེ་ད་ལྟུང་བཤགས་ཟེར་སྐད་ཆ་དེ་དེ་རེད། ལྟུང་བ་ཟེར་དེ་ལྟུང་བྱེད་ཀྱི་རྒྱུ་དེ་བྱས། ང་ཚོ་རྒྱུད་ལ་ལྟུང་བྱེད་ཀྱི་རྒྱུ་མི་དགེ་བཅུ་དང་ལོག་ལྟ་ལ་སོགས་པ་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ད་ང་ཚོ་རྒྱུད་ལ་སྐྱེས་བསྡད་ཡོད་རེད་པ། སྡིག་པ་ལྟུང་བ་མང་པོ་ཞེ་པོ་ཅིག་དེ་གས་དེ་ང་ཚོ་སྐྱེ་བ་ཕྱི་མ་ངན་སོང་ལ་མར་སྐྱེ་བྱེད་ཀྱི་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་ཕར་བཤགས་ཀྱི་ཡིན་ཞེས་བྱས་ལྟུང་བཤགས་ཟེར་ནས་འོ་ད་དེ་བཤགས་བསྡད་ཀྱི་ཡོད་རེད། ད་འདི་ཟེར་ཤོག་ཨ། ན་མོ་ཞེས། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། ད་འདི་ལྟུང་བ་འདི་སྤྱིར་བཏང་ནས་ཅིག་ང་ཚོ་འདུག་བཤད་འདོད་དོ། ལྟུང་བ་འདི་ཁག་གསུམ་རེད། སོ་སོར་ཐར་པའི་སྡོམ་པའི་ལྟུང་བ་ཞེས་ནས་གཅིག་བྱས། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་ཏེ་ཡོད་ཀྱི་ལྟུང་བ་ཞེས་ནས་གཅིག་བྱས། སྔགས་ཀྱི་སྡོམ་པ་དང་འགལ་བའི་ལྟུང་བ་ཞེས་ནས་འདུག་ཁག་གསུམ་དེ་རེད། སྤྱིར་བཏང་ནས་ང་ཚོ་ལྟུང་བ་ཟེར་ལབ་ཡོང་དུས་བཅོམ་ལྡན་འདས་ཀྱིས་བཅས་པ་ཅིག་ཁས་ལེན་བྱས་བཅས་པ་འདི་དང་འགལ་ཏེ་ཡོད་ཀྱི་ཨ་ནི་ཉེས་པ་ཅིག་ལ་ཡང་ལྟུང་བ་ཞེས་ནས་འོ་ད་དེ་ལབ་བསྡད་ཀྱི་རེད། ཉེས་པ་ཡིན་ཚད་ལ་གང་ག་ལ་ལྟུང་བ་ཟེར་གྱི་ཡོད་མ་རེད། ད་ད་རེས་དེ་ང་ཚོ་ལྟུང་བ་ཟེར་ཡ་དེ་ལྟུང་བྱེད་ཀྱི་རྒྱུ་ཡིན་ཞེས་ནས་བསམ་བློ་བཏང་བྱས་ང་ཚོའི་རྒྱུད་ལ་ལྟུང་བ་དེ་ཡོད་རེད་ཟེར་ནས་ཡོད་རེད། ག་རེ་ཟེར་ན་ང་ཚོ་སྐྱེ་བ་ཕྱི་མ་ངན་སོང་དུ་མར་ལྟུང་བྱེད་ནི་ངན་སོང་དུ་མར་ཁྲིད་ནི་ངན་སོང་དུ་མར་སྐྱེ་བ་ལེན་བྱེད་ཀྱི་རྒྱུ་སྡུག་ཅག་ག་རེ་ཟེར་ན་ང་ཚོའི་རྒྱུད་ལ་མི་དགེ་སྡིག་པ་མང་པོ་ཞེ་པོ་ཅིག་ང་ཚོའི་རྒྱུད་ལ་ཡོད་རེད། ཧ་ལས་པའི་མི་དགེ་སྡིག་པ་ཤུགས་ཆེན་པོ་ཅིག་ང་ཚོའི་རྒྱུད་ལ་ཡོང་བསྡད་ཀྱི་ཡོད་རེད། འོ་དེ་གས་གང་ལ་ང་ཚོས་ཕར་བཤགས་ཀྱི་ཡིན་ཞེས་བྱས་འོ་ད་དེ་ད་ད་འདྲ་འདྲ་ཟེར་ཆོག་ད། སྡིག་པ་ཕར་བཤགས་པར་བྱེད་པ་ལ་ཡང་ངེས་པར་དུ་ག་ཚོད་ཚང་དགོས་ཟེར་དུས་སྟོབས་བཞི་ཚང་དགོས་ཀྱི་ཡོད་ད། སྟོབས་བཞི་མ་ཚང་པ་ཡིན་ན་སྡིག་པ་ག་འདྲ་བྱས་ནས་ལས་རྩ་བ་ཉིད་ནས་དག་གི་ཡོད་མ་རེད། ཆེན་པོ་ཡིན་ན་ལས་དག་གི་ཡོད་མ་རེད། ཆུང་ཆུང་ཡིན་ན་ལས་དག་གི་ཡོད་མ་རེད། ངེས་པར་དུ་སྟོབས་བཞི་ཚང་དགོས་ཀྱི་ཡོད་རེད། རྟེན་གྱི་སྟོབས་ཟེར་ནས་གཅིག་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་གཅིག་བྱས། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནས་གཅིག་བྱས། སུན་འབྱིན་པའི་སྟོབས་ཟེར་བྱས་སྟོབས་བཞི་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ད་སྟོབས་བཞི་པོ་དེ་ཚང་མ་སོང་ན་སྡིག་པ་ཆུང་ཆུང་ཡིན་ན་ལས་རྒྱུན་དག་གི་ཡོད་མ་རེད། སྟོབས་བཞི་པོ་དེ་ཚང་སོང་ན་ང་ཚོས་དཔེར་ན་དགོན་པ་གཏོར་བཞིན་ཡོད་ཀྱི་སྡིག་པ་དེ་འདྲ་དང་བླ་མ་བཀྲོངས་བཞིན་ཡོད་ཀྱི་སྡིག་པ་དེ་འདྲ་ཞིག་མ་ཆགས་སོང་ན་ལས་དག་འགྲོ་གི་ཡོད་རེད། སྟོབས་བཞི་དེ་ཚང་སོང་ན་མ་དག་པའི་སྡིག་པ་རྩ་བ་ཉིད་ནས་མེད་ཟེར་གྱི་ཡོད་རེད་ད། སྡིག་པ་ག་འདྲ་ཅིག་ནས་ལས་བཤགས་སྡོམ་བྱས་མིན་ན་དག་རྒྱུ་ཡོད་གསུངས་པ་རེད། སྡིག་པ་ལ་ཡང་ཁྱད་ཆོས་གཅིག་རང་ཡོད་དུས་དེ་འོ་དེ། སྤྱིར་བཏང་སྡིག་པ་ལ་ཁྱད་ཆོས་རྒྱུན་ནས་ཡོད་མ། སྡིག་པ་ལ་ཡོན་ཏན་རྒྱུན་ནས་ཡོད་མ། སྡིག་པ་ཟེར་ཡ་དེ་ལ་ཡང་སྡིག་པ་མི་དགེ་བ་ཟེར་ཡ་དེ་ང་ཚོ་རྟེན་གང་ཟག་ལ་ཡང་གནོད་དུ་ཡང་རྐྱང་རྐྱང་ཅིག་མ་གཏོགས་ཕན་ཐོགས་ཆེ་ཡ་རྩ་བ་ཉིད་ནས་ཡོད་མ། སྐྱོན་རྐྱང་རྐྱང་མ་གཏོགས་གཅིག་གི་དགེ་མཚན་ཐིགས་པ་གཅིག་ཡོད་མ་རེད། ད་ཡིན་ན་ཡང་དགེ་མཚན་གཅིག་རང་ཡོད་དུས་དེ་ག་རེ་ཟེར་ན་ཁོ་བཤགས་སྡོམ་བྱས་ན་དག་རྒྱུ་ཡོད། ཕར་ཕྱིར་བཅོས་བྱས་དགོངས་དག་ཐུགས་བདེན་ཞུས་པ་ན་དག་ཡ་ཡོད། དེ་སྡིག་པའི་དགེ་མཚན། འོ་ད་དེ་སྡིག་པ་ཆེ་ཆུང་ག་འདྲས་བྱས་ན་ལས་དག་ཡོད། བླ་མ་ཆེན་པོ་དེ་འདྲ་ལ་ཁ་བཏང་ཤོག་ཟེར་ན་སྡིག་པ་འདི་དགེ་འདུན་གྱི་སྡེ་དཀྲུག་བཟོས་ཤོག་གི་སྡིག་པ་སྡུག་ཅག་འདི་ཡིན་པ་ཆགས་སོང་ན་ལས་གཉེན་པོ་སྟོབས་བཞི་ཚང་སོང་ན་100%་དག་གི་ཡོད་རེད། གཉེན་པོ་སྟོབས་བཞི་རྩ་བ་ཉིད་ནས་མ་དག་པའི་སྡིག་པ་རྩ་བ་ཉིད་ནས་མེད་གསུངས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་བ་ཉིད་ནས་མེད་གསུངས་པ་རེད། འདིའི་དཔེར་ཅིག་ཆ་མཚོན་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཡང་སྨན་གྱིས་གསོ་མ་ཐུབ་པའི་ན་ཚ་རྩ་བ་ཉིད་ནས་མེད་གསུངས་པ་རེད། ཡིན་ན་ཡང་ད་ལག་རྩལ་གྱིས་མ་འདང་བ་དང་ཨེམ་ཆིའི་ཆུ་ཚད་ཀྱིས་མ་འདང་བ་དང་ནད་པ་ཚེ་ཟད་པ་དང་ དེ་འདྲའི་གི་གནས་ཚུལ་གྱི་རྐྱེན་བྱས་རྗེས་དེ་རིང་ཁ་སང་ང་ཚོ་ན་ཚ་ཁག་ཅིག་ལ་ཡ་བཟོ་ཡ་ཡོད་མ་རེད་ཟེར་ཡ་ཅིག་ང་ཚོ་ཡོང་བསྡད་ཀྱི་རེད་བ། དཔེར་ན་སྐྲན་གྱི་བཟོ་འདྲ་དང་། ཀེན་སར་གྱི་ན་ཚ་སྡུག་ཅག་འདྲ་ཡིན་ན་དེ་ཚོ་ལ་ད་སྤྱིར་བཏང་དམིགས་བསལ་བཟོ་ནི་བཟོ་ཡ་ཟེར་མཁན་མི་འདུག་ག་སྐུ་གཡོག་ཞུ་རྒྱུ་རེད་མ་གཏོགས་བྱེད་ཡ་གང་ཡང་མི་འདུག་ག་ད་ཡིན་ནའང་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ལ་ནང་ན་གསུངས་པ་ཡིན་ན་ནི་ཨ་ནི་ཨེམ་ཆིའི་ཆུ་ཚད་ཀྱིས་མ་འདང་པ་དང་ནད་པའི་བསོད་ནམས་ཀྱིས་མ་འདང་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གི་རྐྱེན་བྱས་རྗེས་མ་དྲག་པ་དང་མ་བཟོ་ཡ་མེད་པའི་བཟོ་ཆགས་རེད་མ་གཏོགས་ཅིག་གིས་བཟོ་ཡ་རྩ་བ་ཉིད་ནས་མེད་དུ་ཡོང་གི་ན་རྩ་བ་ཉིད་ནས་མེད་གསུངས་པ་རེད། ད་ན་ཚ་ག་འདྲ་ཅིག་ནས་ལ་བཟོ་ཡ་ཡོད་གསུངས་པ་རེད། ད་དེའི་དཔེ་བྱས་རྗེས་ང་ཚོ་དོན་དག་ལ་ག་རེ་ཟེར་ན་གཉེན་པོ་སྟོབས་བཞིས་བཤགས་སྡོམ་བྱས་སོང་ན་དག་ཡ་མེད་དུ་ཡོང་གི་སྡིག་པ་རྩ་བ་ཉིད་ནས་མེད་ཟེར་གྱི་ཡོད་རེད། སྡིག་པ་ག་ཚོད་བྱས་མིན་ལས་དག་གི་ཡོད། ད་གཉེན་པོ་སྟོབས་བཞི་མ་ཚང་ན་སྟོབས་བཞི་པོ་དེ་ཁྱད་ཆོས་བཞི་པོ་དེ་གས་མ་ཚང་པ་ཡིན་ན་སྡིག་པ་ཆེན་པོ་དག་རྒྱུ་ཕར་བཞག་ནས་སྡིག་པ་ཆུང་ཆུང་ཞིག་ནས་ལས་དག་རོགས་ཞིག་ཡོད་མ་རེད། ཆུང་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 ཅིག་མ་ཆགས་ཚེ་ནས་ལས་དག་རོགས་ཞིག་ཡོད་མ་རེད། གང་ལྟར་གཙང་མ་རང་ཞིག་གྱུར་ནས་དག་རོགས་ཞིག་ཡོད་མ་རེད། དཔེར་ན་ན་ཚ་འདྲ་མ་སོང་ན་ནས་གཙང་མ་གྱུར་ནས་འགྲོ་གི་ཡོད་མ་རེད། སྨན་ཆུ་བླུགས་བྱས་གནས་སྐོར་ལ་ང་གཉན་ཁ་བཅག་ཤག་རེད་གཏར་བཅག་ཤག་ལས་སུ་ཞིག་མ་གཏོགས་ཅིག་ཡང་ཉི་མ་གཅིག་གནམ་གཤིས་ཀྱི་རེད་པས་ལྟོ་ཟ་སྟངས་རེད་པས་དེ་འདྲ་ཞིག་གི་དེ་ནས་ཡང་ཡང་ན་ཡོང་གི་རེད། རང་འཇགས་རེད། སངས་དྲག་རྩ་བ་ཉིད་ནས་བཏང་ཐུབ་ཀྱི་ཡོད་མ་རེད། དེ་སོང་ད་ང་ཚོས་གཉེན་པོ་སྟོབས་བཞི་ཟེར་ཞིག་དེ་ཡིན་གཅིག་མིན་གཅིག་ཚང་མ་དགོས་རེད་ད། ད་གཉེན་པོ་སྟོབས་བཞི་ནི་ནས་དང་པོ་དེ་ག་རེ་ཟེར་ན་རྟེན་གྱི་སྟོབས་ཟེར་དེ་རེད། ད་འདིའི་རྟེན་གྱི་སྟོབས་དེ་ག་རེ་རེད་ཟེར་དུས། རྟེན་གྱི་སྟོབས་དེ་སྐྱབས་འགྲོ་དང་སེམས་བསྐྱེད་དེ་རེད། སྐྱབས་འགྲོ་བྱེད་ཡག་དེ་དང་སེམས་བསྐྱེད་བྱེད་ཡག་དེ་རྟེན་གྱི་སྟོབས་ལ་བཞག་པ་རེད། ད་དེ་ཡིན་གཅིག་མིན་གཅིག་ང་ཚོ་སེམས་ལ་བཞག་དགོས་རེད་ད། རྟེན་གྱི་སྟོབས་ཟེར་དེ་ང་ཚོ་གཅིག་ནོར་བ། རྟེན་གྱི་སྟོབས་ཟེར་དུས་རྟེན་སྐུ་གསུང་ཐུགས་རྟེན་ཟེར་བྱས་ཤག་ནང་ལ་ཡོད་དུ་འཇོག་དང་སུའི་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་མཆོད་གཤོམ་ནང་གི་སྐུ་དེ་གས་དང་མཆོད་པའི་ཡོ་བྱད་དང་དེ་གས་ལ་ཡང་རྟེན་གྱི་སྟོབས་ཟེར་བྱས་ཕར་འཛུགས་འཛུགས་ཤིག་དུ་ཡར་ཐུག་ག་དེ་ཟེར་གྱི་ཡོད་མ་རེད་ད། དེ་གས་ལ་ཡང་སྐུ་གསུང་ཐུགས་རྟེན་ཟེར་གྱི་ཡོད་རེད། རྟེན་སྐུ་གསུང་ཐུགས་རྟེན་ཟེར་ནས་ང་ཚོས་ཟེར་གྱི་ཡོད་རེད། ད་རེས་དེ་རྟེན་གྱི་སྟོབས་ཟེར་ཡ་དེ་ང་ཚོ་སྡིག་པ་བཤགས་ཀྱི་ཡིན་ཟེར་མཁན་དེ་མི་དེ་སེམས་ནང་ལ་ཚུར་ཚང་མ་ཞིག་དགོས་ཀྱི་ཡོད་རེད། སེམས་ནང་ལ་ག་རེ་དགོས་ཟེར་དུས་ད་དཀོན་མཆོག་ལ་ཡིད་ཆེས་སླེབས་དགོས་རེད། དཀོན་མཆོག་ལ་དད་པ་དགོས་རེད། དཀོན་མཆོག་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པ། དཀོན་མཆོག་ལ་དད་པ་རྩ་བ་ཉིད་ནས་མེད་ན་རྟེན་གྱི་སྟོབས་ཟེར་དེ་མ་བསམ། ད་དང་པོ་དང་པོའི་སྡིག་པ་བཤགས་ཡག་གི་རྟེན་ཀ་དེ་མ་བྱུང་བར། དཔེར་ཅིག་ཆ་མཚོན་པ་ཡིན་ན། ང་ཚོང་ཞིག་རྒྱག་གི་ཡིན། ཡང་མིན་ན་ང་ཁང་པ་ཞིག་རྒྱག་གི་ཡིན། ཡང་མིན་ན་ང་མོ་ཊ་ཅིག་ཉོ་གི་ཡིན་ལབ་ཡིན་ན། མོ་ཊ་ག་རེ་ཉོ་ཡ། མོ་ཊ་ཉོ་ཡག་གི་རྟེན་ཀ་ག་རེ་ཡོད། ག་རེ་ཉོ་ནི་ཡིན་པ། འོ་དེ་རྟེན་ཀ་ཟེར་རྩིས་ཤིག་ང་ད་ལྟ་སྡིག་པ་བཤགས་ཀྱི་ཡིན་ཟེར་བ། བཤགས་སྡོམ་བྱེད་ཀྱི་ཡིན། སྡིག་པ་བཤགས་ཀྱི་ཡིན་ཟེར་དུས་ད། ཁྱོད་རང་སྡིག་པ་བཤགས་ཡག་གི་རྟེན་ཀ་ག་རེ་ཡོད། རྟེན་ག་རེ་ཡོད། མ་རྩའི་བཟོ་དེ་ག་རེ་ཡོད། འོ་དེ་ཟེར་དེ་གི། ད་ང་ཨང་དང་པོ་དེ་ལ་ག་རེ་ཟེར་དུས་ད། དཀོན་མཆོག་ལ་ཡིད་ཆེས་ཡོད་ད་ཟེར་ནས་འོ་སྐད་ཆ་དེ་རེད། ད་དཀོན་མཆོག་ལ་ཡིད་ཆེས་ཡོད་ན་སྡིག་པ་དག་གི་ཡོད་རེད། སྡིག་པ་དག་ཡག་དང་སྡིག་པ་བཤགས་ཡག་གི་ཆ་རྐྱེན་ཨང་ཀི་དང་པོ་དེ་ཚང་བ་རེད། ད་ཡིད་ཆེས་ཟེར་དུས་ད་ང་ཚོ་ཁ་ནས་ཤོད་ཡག་དེ་མིན་པ། ད་ག་ནང་བཞིན་གདོང་གི་རྣམ་འགྱུར་འདྲ་ཆགས་པོ་དེ་བསྟན་ཤོད་ཡག་དེ་དེ་མ་རེད། ཡིད་ཆེས་ཟེར་ལབ་ཡོང་དུས་ད་སེམས་ནང་གི་སྐད་ཆ་རེད་པ། སེམས་ནང་ནས་དཀོན་མཆོག་གསུམ་པོ་དེ་ཇི་ལྟར་གསུངས་པ་ད་ག་ནང་བཞིན་རེད་བསམ་བསམ་གི་སེམས་གཏིང་མ་ནས་ཅིག་ཤར་ཡོང་གི་འདུག་ན་ཡིད་ཆེས་ཡོད་རེད། སེམས་ཀྱི་གཏིང་ནས་ཡོང་གི་མི་འདུག་ན་ཨ་ནི་འདྲ་ཆགས་ཆགས་ཞིག་ཕྱིན་པ་རེད་མ་གཏོགས་ཡིད་ཆེས་ཡོད་མ་རེད། ཡིད་ཆེས་ཟེར་ཡག་དེ་གདོང་རྣམ་འགྱུར་དེ་ནང་གི་སྐད་ཆ་ཡིན་མ་རེད། ཁ་བདེ་པོ་ཤོད་སྟངས་ཀྱི་སྐད་ཆ་མ། ཡིད་ཆེས་ཟེར་ཡག་དེ་སེམས་ཀྱི་ནང་ནས་སླེབས་དགོས་ཀྱི། ཡིད་ཆེས་ཟེར་ཡག་ཁོ་རའི་གོ་དོན་ཁོ་ར་ཡིད་ཟེར་དུས་སེམས་ཟེར་གྱི་ཡོད་རེད་པ། སེམས་ནས་བློས་བསྐྱེད་པ། སེམས་ནས་ཅིག་ད་ག་རང་རེད་བསམ་བསམ་གྱི་བསམ་བློ་ཞིག་སླེབས་ཡོང་གི་འདུག་ན་ཡིད་ཆེས་སླེབས་ཀྱི་ཡོད་རེད། སེམས་ནང་ལ་རྩ་བ་ཉིད་ནས་མེད་ན་ཡིད་ཆེས་སླེབས་ཀྱི་ཡོད་མ། ད་སེམས་ནང་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པ་ཡིན་ན་སྡིག་པ་བཤགས་ག་ཕྱིན་ན་སྡིག་པ་དག་གི་ཡོད་མ། དང་པོའི་རྟེན་དེ་མ་ཚང་བར། ད་སྡིག་པ་བཤགས་ཡག་གི་རྟེན་གྱི་སྟོབས་ཟེར་བ་དེ་སྐད་ཆ་དེ་དེ་ད། ད་དེ་སྐྱབས་འགྲོ་དེ་དང་སེམས་བསྐྱེད་དེ་རེད། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་སྡིག་པ་དག་ཡག་གི་རྟེན་གྱི་སྟོབས་དེ་ལ་བཞག་པ་རེད། བྱས་ཙང་ང་ཚོ་འདི་རྒྱུད་སྟོད་གྲྭ་ཚང་ཡིན་ནའི་འདྲ། རྒྱུད་སྨད་གྲྭ་ཚང་ཡིན་ནའི་འདྲ། སེ་འབྲས་དགེ་གསུམ་ཡིན་ནའི་འདྲ། མདོ་བ་ལ་ཕལ་ཆེར་ཡིན་གྱི་རེད། གསང་བ་འདུས་པའི་ཆོ་ག་ཚོགས་ཀྱི་ཡོད་ནའི་འདྲ། འཇིགས་བྱེད་ཀྱི་བདག་འཇུག་གི་གསུང་འདྲ་གླེང་གི་ཡོད་ནའི་འདྲ། ག་རེ་ཞིག་ནས་ཨ་ནི་སྔོན་དེ་ལྟུང་བཤགས་ཚར་གསུམ་ཚར་ལྔ་ཙམ་སྐྱོར་བྱས། ཨ་ནི་གཞི་ནས་ལེན་ཡག་དེ། ཨ་ནི་སྔོན་ལ་སྐྱབས་འགྲོ་བྱས། ཕྱོགས་བཅུ་དུས་གསུམ་གྱི་སེམས་ནས་མར་སྐྱབས་འགྲོ་བྱས། དེ་ནས་ལྟུང་བཤགས་ཚར་གསུམ་སྐྱོར། བཤགས་པ་དང་སྡོམ་པ་སྔོན་དུ་འགྲོ་བའི་སྒོ་ནས་ལྷ་ཡི་རྣལ་འབྱོར་ལ་གནས་པར་ཞུ་ཟེར་ནས། འོ་དེ་ནང་བཞིན་བྱས་ནས་བཤགས་སྡོམ་དེ་གའི་ཆ་ཚང་བྱས། ལམ་སང་ཁ་ཐུག་ཁུར་དཔེར་ན་ང་ཚོ་སྨན་བླའི་ཆོ་ག་ཅིག་འགོ་བཙུགས་ནི་ཡིན་ན། ཁ་ཐུག་ཁུར་སྨན་བླའི་ཆོ་ག་དེ་འགོ་བཙུགས་ཡོང་མ་ད། ཨ་ནི་སྔོན་ལ་ལྟུང་བཤགས་ཚར་གསུམ་ཙམ་སྐྱོར། དཔེ་བཤགས་སྡོམ་བྱས་གཙང་མ་ཡག་པོ་བཟོས། ཨ་ནི་སྨན་བླའི་ཆོ་ག་ཅིག་འགོ་བཙུགས་ནི་ཡིན་ན། ད་ང་རང་ཚོ་ཁྱེད་རྣམ་པ་པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོས་ནམ་རྒྱུན་སོ་སོའི་ཁྱིམ་ཚང་ནང་བསྡད་བཞིན་པའི་ཁ་ཐུག་ལ་ཡ། ཁ་འདོན་བྱེད་ཀྱི་ཡོད་ནའི་འདྲ། ག་རེ་དཔེ་ཆ་ཀློག་གི་ཡོད་ནའི་འདྲ། སྒོམ་རྒྱག་གི་ཡོད་ནའི་འདྲ། མཎྜལ་བསགས་ཀྱི་ཡོད་ནའི་འདྲ། ཨ་ནི་སྔོན་དེ་མ་མཐའ་མ་མཐའ་ལ་ལྟུང་བཤགས་ཚར་གསུམ་སྐྱོར་དང་། ལྟུང་བཤགས་ཚར་གསུམ་སྐྱོར་གཙང་མ་ཡག་པོ་བཟོས། ཨ་ནི་མར་འགོ་བཙུགས་འདྲ་འགྲོ་ཉེན་ནི་སྤུས་དག་པོ་ཞེ་པོ་ཅིག་ད་ད་ནི་ང་ཚོ་ཁྱེད་རྣམ་པ་ཁ་ཤས་དེ་རྒྱུས་ཡོད་ཀྱི་མ་རེད་དེ། རྒྱུད་སྟོད་གྲྭ་ཚང་དང་རྒྱུད་སྨད་གྲྭ་ཚང་ཕྱག་བཞེས་དེ་འདྲ་རེད། ཐུགས་སྤྲོ་དགོས་ཀྱི་རེད། ཁ་ཐུག་ཁོ་ར་ཆོ་ག་འགོ་བཙུགས་སྲོལ་ཡོད་མ་རེད་ད། སྤུས་དག་པོ་ཞེ་པོ་ཅིག་འགྲོ་ཡ་ཞིག་རེད་མ་གཏོགས་ཅིག་གི་དེ་སྟབས་བདེ་པོ་ཞིག་རྒྱུ་ནི་ཡོད་མ་རེད། ད་ང་ཚོ་ཨ་ལེ་ཨ་ལེ་ལྟུང་བཤགས་དང་པོ་མར་སྐྱོར་འདུག་ད་ལྟུང་བཤགས་ཀྱི་འགོ་དེ། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ་ཟེར་ཐོན་ཡོང་གི་འདུག་བ། ཨ་ལེ་སྐྱབས་འགྲོ་བྱེད་ཀྱི་འདུག་འོ་དེ་ག་རེ་ཚང་དགོས་ཟེར་ད་རྟེན་གྱི་སྟོབས། དཀོན་མཆོག་གསུམ་ལ་ཡིད་ཆེས། དེ་སླེབས་དགོས་ཀྱི་ཡོད་ད། ད་དེ་ང་ཚོ་སེམས་ལ་ཞོག་ངས་ཁ་སང་ཞེ་དྲག་ཞུས་པ་ཡིན། ང་ཚོ་བོད་པ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ཏེ་ཡོད་པའི་མི་རེད། དཀོན་མཆོག་ལ་ཡིད་ཆེས་དགོས་རེད། དཀོན་མཆོག་ལ་ཡིད་ཆེས་དགོས་རེད་ཟེར་ནས་ང་ཚོ་མི་རིགས་ཀྱི་ལུགས་སྲོལ་རེད། མི་རིགས་ཀྱི་སྒྲིག་སྲོལ་རེད། མི་རིགས་གོམས་གཤིས་རེད་ཟེར་གྱི་ཡོད་མ་རེད། ཁྱོད་རང་མེ་མདའ་བརྒྱབ་ཡིན་པ་ན་ལ་ཁྱོད་རང་ཕིང་གི་རེད། ཁྱེད་རང་གཉིས་ཁྱིམ་ཚང་གཉིས་སུ་ཆ་མཚོན་པ་ཡིན་ན་ལས། པ་ཕ་ཨ་མ་གཉིས་ཀ་ལ་དཀོན་མཆོག་ལ་ཡིད་ཆེས་བྱེད་མཁན་ཁྱེད་རང་གཉིས་འཆམ་པ་མཐུན་པ། འགག་རྩ་ལེན་དུས་དང་བཟོད་པ་སྒོམ་ཐུབ་ཀྱི་རེད། ཀླད་པའི་ནང་རྩི་སི་ཡོད་རེད། དཀོན་མཆོག་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པ་ན་འགག་རྩ་ལེན་དུས་དང་བཟོད་པ་སྒོམ་གྱི་མ། འགག་རྩ་ལེན་དུས་དང་ཕར་ཕྱོགས་ལ་གནོད་པ་སྐྱེལ་གང་ཐུབ་ཀྱི་བསམ་བཏང་གི་བསྡད་ཀྱི་རེད། ཕར་ཕྱོགས་རྡིབ་གང་ཐུབ། སོ་སོ་ཁེ་རག་ཡག་རྐྱང་རྐྱང་བསམ་བཏང་བྱས་བསྡད་ཀྱི་རེད་མ་གཏོགས་གཅིག་གིས་ཕར་ཕྱོགས་བསམ་རྩ་བ་ཉིད་ནས་བཏང་གི་མ་རེད། དེ་སོང་ཡིན་གཅིག་མིན་གཅིག་དཀོན་མཆོག་ལ་ཡིད་ཆེས་དགོས་རེད། ལས་འབྲས་ལ་ཡིད་ཆེས་དགོས་རེད་ཟེར། ད་ཁ་སང་ང་ཚོས་བཤད་སོང་ང་། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་ད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ལས་ཨང་དང་པོ་ལ་ཡ། སེམས་ཀྱི་ལྟ་སྟངས་སེམས་ཀྱི་འཁྱེར་སོ། ག་རེ་དགོས་རེད་ཟེར་གྱི་འདུག་ན་དཀོན་མཆོག་གསུམ་ལ་ཡ། ཡིད་ཆེས་སྐྱེ་དགོས་རེད་ཅེས་བྱས། འོ་ད་དེ་ཟེར་གྱི་ཡོད་ད། དཀོན་མཆོག་ལ་ཡིད་ཆེས་མེད་ན། ཁྱོད་རའི་སེམས་ཀྱི་འཁྱེར་སོ་གང་ག་ལུག་ཚར་རེད། དཀོན་མཆོག་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པ་བྱས་དེ་སྒང་ལ་མཎྜལ་བསགས་དམིགས་བརྩེ་མ་བསགས་སྐྱབས་འགྲོ་བསགས་ག་ཚད་བྱས་བྱས་ན་ལས། འཁྱག་པ་སྒང་ལ་ཁང་པ་བརྩིགས་པ་དེ་གཅིག་པ་གཅིག་རྐྱང་རེད། ག་གེ་ཕན་ཐོགས་ཡོད་མ་རེད། ཉི་མ་གཅིག་འཁྱག་པ་དེ་ཞུ་སོང་ན་ཁྱེད་རའི་ཁང་པ་ཆ་ཚང་ལུག་དེ་ནས་ཡང་ཐོག་ས་100་བརྒྱབ་ཞུ་སོང་ན་ཕན་ཐོགས་ཡོད་མ་རེད། ག་གེ་ཕན་ཐོགས་ཡོད་མ་རེད། འོག་གཞི་བརྟན་པོ་ཅིག་དགོས་བསྡད་ཀྱི་འདུག་ག་དེ་སོགས་ད་རེས་དེ་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་བྱེད་ཡ་དེ་ལ་ཡང་རྟེན་གྱི་སྟོབས་ཞེས་ལབ་དགོས་རྒྱུ་མཚན་དེ་འོ་དེ་དེ་ལྟ། ད་དེ་རྟེན་དེ་ཕྱི་ལོགས་དེ་སྐུ་གསུང་ཐུགས་རྟེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་དེ་ང་ཕན་གྱི་རེད་དེ་མ་རེད་ད། ང་ཚོ་བོད་ཀྱི་ལུང་པ་ནག་ཆུ་རེད། མངའ་རིས་རེད། གཞིས་རྩེ་རེད། ལྷོ་ངོས་དང་རེད། ལྷ་ས་ངོས་དང་རེད། མལ་གྲོ་དང་རེད། སྟོད་ལུང་དང་རེད། ག་པར་འགྲོ་ཉེན་ཡིན་ནའི་ལས། ལུང་པ་ནང་ལ་སྐུ་གསུང་ཐུགས་རྟེན་ཅི་ཡང་མེད་རྒྱུ་དེ་འདྲ་མེད་པ། མ་མཐའ་མ་མཐའ་ལས་སྟོན་པའི་སྐུ་རེ་བརྩེགས་ཡོད་རེད་པ། ཡེ་ཤུ་གསུམ་སྐུ་ཡོད་རེད་པ། སློབ་དཔོན་རིན་པོ་ཆེ་སྐུ་ཡོད་རེད་པ། ལུང་པའི་ནང་ལ་ཕྱོགས་བསྡུས་ཡོད་རེད་དེ་དེ་གས་ཀྱི་ཕན་ཐོགས་ཀྱི་མ་རེད་ད། ད་དེ་གས་ང་ཚོས་ནམ་རྒྱུན་ག་ཤེད་སོ་སོའི་ཕྱག་མཆོད་འབུལ་བྱེད་ས། སྐྱབས་བཅོལ་ས་དེ་འདྲས་སུ་བྱས་བྱས། གཙོ་བོ་ག་ཚང་སོ་དེ་སེམས་ནང་དེ་ཚུར་ཚང་དགོས་ཀྱི་ཡོད་རེད། ཡིད་ཆེས་ཤིག་སླེབས་དགོས་ཀྱི་ཡོད་རེད་དཀོན་མཆོག་ལ་ཡ། དཀོན་མཆོག་གི་གསུང་ཤོད་དེ་དངོས་གནས་རེད་ཨང་ཟེར་ད། དཀོན་མཆོག་དངོས་གནས་བདེན་པ་བདེན་ཐུག་རེད། དཀོན་མཆོག་གི་སྐྱག་རྫུན་རྩ་བ་ཉིད་ནས་བཤད་ཀྱི་མ་རེད་བསམ་བསམ། འདྲས་བྱས་སེམས་ནང་ལ་ཡིད་ཆེས་སླེབས་དགོས་ཀྱི་རེད། དཀོན་མཆོག་གི་ལས་དེ་འདྲས་བསགས་ན་འབྲས་བུ་དེ་འདྲས་ཤིག་སྨིན་གྱི་རེད། ཡང་དགེ་བ་དེ་འདྲས་བསགས་ན་ཁྱེད་རང་ལ་ཁེ་བཟང་དེ་འདྲས་ཤིག་རག་གི་རེད། ཁྱེད་རང་དེ་འདྲས་ཤིག་མ་བསགས་ན་གྱོང་དེ་འདྲས་ཤིག་རག་གི་རེད་ཟེར་ནས་གསུང་ཤོད་དེ་ལ་ཡིད་ཆེས་སླེབས། ད་འདི་རྟེན་གྱི་སྟོབས་ད་འདི་མ་རྩ་རང་རེད། རྟེན་ཡིན་ས་དེ་དངོས་གནས་བྱས་ན་རྟེན་སུ་དེ་དང་རྟེན་ཀ་མ་རྩ་ཅིག་ཡོད་ན་མེད་ན་གཞི་མ། ད་ཁྱེད་རང་གི་ཨ་མ་འདྲ་པར་ད་འདི་མེད་ན་ད་ཁྱོད་ཁྱེད་ཡོང་ཡ་ཡོད་མ་རེད། དཀོན་མཆོག་ལ་ཡིད་ཆེས་མེད་ན་ག་གེ་ཐེག་པ་ཆེན་པོའི་ཆོས་དང་ག་གེ་དེའི་གཤམ་ལ་མ་གཞན་དག་དེ་ག་གེ་ཅིག་བྲིས་བཞག་མེད་བྱ་ས་རེད། ད་ང་ཚོ་ཨ་ལས་ཨང་དང་པོ་ལ་ཡ་དཀོན་མཆོག་ལ་ཡིད་ཆེས་དེ་རྟེན་གྱི་སྟོབས་དེ་འོ་དེ་སླེབས་དགོས་རེད་ཟེར་ནས་ང་ཚོ་དེ་བཤད་ཀྱི་ཡོད་ད། ད་དེ་སོ་སོའི་སེམས་ནང་ལ་ཚུར་སླེབས་ཤིག་ཤོག་སོ་སོའི་སེམས་ནང་ལ་ཡ་སླེབས་བྱ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དཀོན་མཆོག་ལ་ཡིད་ཆེས་སླེབས་ཀྱི་མི་འདུག་ན་ང་ཚོ་དོ་རྣམ་ཐར་དེ་འདྲའི་ལྟོས་དང་ཡག་པོ་ཞེ་པོ་ཅིག་རེད། མདོ་འཛམ་གླིང་སུ་འདྲ་ད། དེ་འདྲའི་ལས་ལས་བྱས་བལྟས་བྱས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དཀོན་མཆོག་ལ་ཡ་བློས་བཀལ་བྱས་དད་པ་དང་ན་ཡ་ཆེར་ཆེར་བཏང་དགོས་ཏེ། ང་ཚོའི་ད་ལྟའི་སེམས་ནང་ལ་ཡོད་དུ་འཇོག་གི་དད་པའི་ཆེ་ཆུང་འདི་དཀོན་མཆོག་ལ་ཡིད་ཆེས་སླེབས་ཐུབ་ཡག་གི་དད་པའི་ཚད་གཞི་ལོངས་ཀྱི་ཡོད་རེད་པས་ཟེར་ན་ང་ཚོ་ཁྱོན་ནས་ལོངས་ཀྱི་ཡོད་མ་རེད་ད། ཧུར་ཐག་པ་ཐག་བལྟ་དགོས་ཀྱི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་དུ་ཕེབས་ཡོང་དུས་ལྷག་པར་དུ་ཕྱིས་སུ་སྙེ་ཐང་ལ་ཕེབས་ནས་ཨ་མི་གི་ཕང་ཀོང་སི་ཟེར་རི་བོ་འདི་ཁ་ཐུག་ཏུ་ཕེབས་བསྡད་པའི་ཁ་ཐུག་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མདོ་འཛམ་གླིང་དང་མདོ་སྡེ་ལས་བརྒྱ་པ་ལ་སོགས་པ་དེ་འདྲ་ལྟ། དེ་འདྲ་ཁྱེར་ཤོག་ཨ་ནི་ང་ཀློག་དགོས་འདུག་ག་རེ་ཟེར་དུས་ང་དད་པ་འདི་འགྲིབ་ཤག་དད་པ་ཡར་སྤེལ་དགོས་འདུག་ཟེར་ཁོང་གིས་དེ་འདྲ་གསུངས་འདུག་ག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དད་པ་ཆུང་རུ་ཕྱིན་ཤག་དད་པ་ཡར་སྤེལ་དགོས་འདུག་དད་པ་ཡར་བརྟན་བཏང་དགོས་འདུག་སྟོབས་ཆེར་བཏང་དགོས་ཟེར། ང་ཚོ་ད་100%་ང་ཚོ་དད་པ་མེད་པའི་བཟོ་ཆགས། བླ་མ་དེ་དད་པ་ཆུང་ཕྱིན་ཤག་གསུང་དུས་ད་ནི་ང་ཚོ་ད་ཁྱོན་ནས་རྩི་ཡག་ཁོ་རང་མེད་པའི་བཟོ་ཆགས་སོང་། ད་དད་པ་ཁྱོན་ནས་མེད་འཇོག་གི་མི་བཟོ་ཞིག་ཕལ་ཆེར་ཆགས་པ་ད། དེའི་དད་པ་ཙམ་མེད་པ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དད་པ་ཙམ་མེད་པ། ལྷག་པར་དུ་ད་ནི་ང་ཚོ་འདུག་བསྡད་ཞིག་ཏུ་གང་ག་དད་པ་བྱེད་མཁན་སུ་འདུག་ཨ། ངས་ད་ཡིན་ཞིང་འདི་ལྟར་འདྲ་ཞེ་དྲག་ཞུས་ཡིན་པ། ཁོ་ཆུ་དུ་མ་སོང་ན་ནི་རྙོག་ཉེས་ཅིག་མ་བྱུང་ན་ད་འགྲོ་མི་དེ་ཡིན་ས་ཤག་རེད། ཉི་མ་གཅིག་རྙོག་ཉེས་ཅིག་བྱུང་འགྲེལ་བཤད་རྒྱག་མཁས་པོ་ཞིག་རྒྱབ་ཆོས་ས་དེ་རྫུན་མར་ལྟ། ལས་རྒྱུ་འབྲས་ས་དེ་སྐྱག་རྫུན་ལྟ། མི་ལ་མགོ་སྐོར་བཏང་ལྟ་ཟེར་འདི་སུ་ཨང་དང་པོ་ཆོ་མི་ཡོད་ཉེན་ཁ་ཡོད་རེད་པ། ལྷག་པར་དུ་སྒམ་ཅིག་ཁྱེར་ཡོང་དེ་ནས་ནི་རྒྱ་ལོག་བླུག་འདི་ཡང་ཁ་ཅིག་ཁྱེད་རང་ངོ་དེ་ཕར་བཞག་ཅེས་ཆོས་བློས་གཏོང་ག་འདི་ཉོ་ག་ཟེར་ན། ལམ་སང་པའི་ཆོམ་ཆེ་ང་འདི་ཉོ་གི་ཟེར་འགྲོ་ཡོད་ཆོས་ཡོད་ནས་ཡོད་མེད་ནས་མེད་ཟེར། ང་ཚོ་ད་ལྟ་བརྟན་པོ་རྒྱུན་ཡོད་མ་རེད་ད། དུ་བལྟས་དུས་གང་བརྟན་པོ་ཁ་པར་ཞིག་ཡོད་རེད་ཕ། བལྟས་དུས་ཅིག་ཞུ་དག་དུ་མ་སོང་ནས་སུ་ཞིག་གིས་བལྟ་མཁན་ཡོད་མ་རེད། ཡིག་ཚད་བཏང་མཁན་མེད་ཙང་བརྟན་པོ་ཡོད་པའི་བཟོ་ཤོར་ཏེ། ཡག་པོ་ཅིག་ཞུ་དག་བཏང་བྱས་ཅིག་གད་སྙིགས་ཡིན་ན། ཆུ་དུ་མ་སོང་ནས་ཅིག་དཀྲུག་དཀྲུག་བཏང་མཁན་ཡིན་ན། དེ་ནས་ཡིན་ན་ཐུགས་ཉིད་བྱེད་མཁན་མེད་པ་ཆགས་ཀྱི་རེད། ལོ་མང་པོ་མ་ཐང་མ་ཆགས་ཉེན་ཁ་ཡོད། ག་དུས་ནས་ལ་སྙོམས་ལངས་བྱེད་འདོད་ཡ་ཅིག་ང་ཚོ་ད་ལྟ་བརྟན་པོ་རྒྱུན་ཡོད་མ་རེད་ད། བཤད་མཁས་པོ་ཅིག་དང་མི་མགོ་བདེ་པོ་ཅིག་དང་མགོ་གཏོང་མཁས་པོ་ཅིག་གིས་ཅིག་ཤོད་མཁན་ཡིན་ན་ཁ་ཐུག་ད་རྐུབ་བཙོག་ཉེན་ཁ་ཆེན་པོ་ཞིག་དངོས་གནས་མི་འདུག་ག་ཟེར་དེ་ག་ལ་ཕལ་ཆེར་ལེན་ཡ་ཉེན་ཁ་ཆེན་པོ་ཡོད་རེད། དེ་སོང་ང་ཚོ་དད་པ་ཆེར་ཅིག་བཏང་དགོས་རེད། དད་པ་ཆེར་བཏང་སྟེ་ཡག་ཤོས་ནང་གི་ཡག་ཤོས་དེ་ག་སུ་དང་བླ་མ་ཁག་གི་རྣམ་ཐར་ཀློག་ཡ་དེ་རེད། རྗེ་བཙུན་མི་ལའི་རྣམ་ཐར་གསུམ་དང་རྗེ་རིན་པོ་ཆེ་གི་རྣམ་ཐར་གསུམ་དང་ད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་རྣམ་ཐར་གསུམ་དང་ད། ཨ་ནི་ང་ཚོ་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཡོད་དེ་ཚོ་ཡར་ལྟ་མཁན་ཡིན་ན། སྤུས་དག་པོ་ཞེ་པོ་ཅིག་རེད་པ། ཧ་ལས་པ་སྤྲོ་པོ་ཅིག་རེད། ད་འདི་ན་ད་ནི་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་རྣམ་ཐར་གསུམ་ཚོ་མར་ཀློག་འདུག་ད། ཟེ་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 ད་ག་རི་མོ་བླ་མ་ཡར་རྒྱུག་སོ་སོ་སྤྱི་བོ་ཡི་གེ་གཅིག་ངུ་རིང་ངུ་རྩེ་རེ་བྱས་བྱས་པའི་རྣམ་ཐར་ཀློག་གི་ཀློག་གི་ངུ་རིང་ངུ་རྩེ་རེ་བྱས་སྡོད་ཡག་རེ་གཅིག་ཡོང་བསྡད་ཀྱི་རེད་པ། དད་པ་ཡར་འཕེལ་ནས་དཔེ་ཆེན་པོ་ཆགས་ནས། ད་ང་ཚོ་དེ་དཔེ་བཀུག་ཡོད་ད། ད་འདི་ཨ་ལས་སྐྱབས་འགྲོ་དེ་རྟེན་གྱི་སྟོབས་དེ་ཡིན་ད། རྟེན་གྱི་སྟོབས་སྐྱབས་འགྲོ་ཞེས་བྱ་དེ་རེད། ད་དེ་ན་དེ་འདྲ་ཞིག་འདུག་ག་འདི། མིང་འདི་ཞེས་བགྱི་བ། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དེ་རེད། ད་བདག་མིང་འདི་ཞེས་བགྱི་བ་ཟེར་ནམ་རྒྱུན་ང་ཚོས་ག་རེ་རེད་ཟེར་ལབ་ཡོང་དུས་ད་ང་ཚོས་བསམ་བློ་རྒྱ་ཆེན་པོ་བཏང་པའི་ཁུལ་རེད། ཨ་ནི་བདག་དང་ཕ་མ་སེམས་ཅན་ཐམས་ཅད་ཟེར་ན་འདུག་སེ་ལབ་བསྡད་ཀྱི་ཡོད་རེད། བདག་དང་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ན་ལབ་བསྡད་ཀྱི་ཡོད་རེད། བདག་ཨ་ནི་སོ་སོའི་པཱ་ལགས་ཨ་མ་ལགས་ཀྱི་གཉིས་ཀྱི་མཚན་དེ་མར་བོས་བྱས་དེ་འདྲའི་གི་ཐོག་ནས་ལབ་བསྡད་ཀྱི་ཡོད་རེད། ད་ག་ལབ་ན་ཕལ་ཆེར་འགྲིག་གི་མེད་འགྲོ། ཡིན་ནའི་ད་ལྟ་དེ་ལྟུང་བཤགས་ཁོ་རང་གི་འགྲོ་སྟངས་ཀྱི་ཐོག་ནས་བསམ་བཏང་སོང་ན་བདག་མིང་འདི་ཞེས་བགྱི་བ་ན་སོ་སོའི་མིང་དེ་བླུག་དགོས་རེད། བདག་སེམས་ཅན་ཐམས་ཅད་ཟེར་ལབ་ཡག་ཡིན་ནའང་མིན་ན་ག་འདྲ་ཡིན་ན་ང་ཚོ་ལྟ་རྒྱུ་ཡོད་རེད་ད། ད་དཔེ་རྒྱ་ཆེན་པོ་ཅིག་གི་ཐོག་ནས་བསམ་བཏང་ཅིག་འགྲོ་ཉིན་ཅིག་བཏང་ཡོད་མེད་འགྲོ། བདག་དང་སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་མཆི་བ་ཞེས་དུ་སྐྱོ་གི་འདུག་བ། དུ་སྐྱོ་ན་ཕལ་ཆེར་འགྲིག་གི་རེད་དེ། ད་ལྟ་འདི་ག་རེ་ཟེར་ལབ་དུས་དུ། ཡིན་གཅིག་མིན་གཅིག་གི་སོ་སོའི་མིང་བླུགས་བྱས་ལབ་དགོས་པ་དེ་ག་རེ་ཟེར་དུས། ངས་ནོར་སོང་ཟེར་ནས་འོ་དེ་ལབ་ཡག་རེད། སོ་སོའི་ཉེས་པ་སོ་སོས་ཁས་ལེན་ཡག་ཞིག་མི་ཁ་ཤས་ཅིག་གིས་འདི་འདྲས་བྱེད་ཀྱི་ཟེར་ལབ་ཡག་མ་རེད་ད། མི་དགེ་གཤམ་མི་དགེ། དགེ་འདུན་གྱི་དཀོར་འཕྲོག་པ་དང་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་། མཚམས་མ་མཆིས་པ་ལྔ་བགྱིས་པ་དང་དེ་ལྟར་ཉེས་པ་ལྔ་བགྱིས་པ་དང་། མི་དགེ་གཤམ་མི་དགེ་ཕྱོགས་བསྡུ་ལབ་སོང་ང་། དེ་མི་ཁ་ཤས་ཅིག་གིས་བྱེད་ཀྱི་ཟེར་ལབ་ཡག་མ་རེད་ད། ང་རས་བྱས་སོང་། དཔེར་ན་ང་ལྟ་བུ་ཅིག་ཆགས་སོང་ན་ང་སྙན་གྲགས་ཀྱིས་ནོར་སོང་། དགོངས་དག་ཐུགས་བདེན། དཔེར་ན་འདྲས་ཟེར་སོང་ཞིག་རེད། ངའི་མིང་ལ་སྙན་གྲགས་ཟེར་གྱི་ཡོད། ངས་དགེ་འདུན་གྱི་དཀོར་འཕྲོག་ཤོད། ཕྱོགས་བཅུའི་དགེ་འདུན་དཀོར་འཕྲོག་ཤོད། ཕ་དང་མ་ལ་མ་གུས་པ་ཆགས་སོང་། གྲོགས་ཚང་མ་ཚང་མ་ལ་མ་གུས་པ་ཆགས་སོང་། འོ་འདུག་སེ་ལབ་ཡག་རེད། ད་མི་གཞན་དག་དེ་མིང་ཅིག་བོས། མི་དེ་མིང་ལ་འདི་ཟེར་གྱི་རེད། ཁོས་དགེ་འདུན་གྱི་དཀོར་འཕྲོག་བཞག་དེ་འདྲས་མ་རེད་ད། ཁྱེད་རས་སྡིག་པ་བཤགས་ཀྱི་ཡོད་རེད། ཕ་གིས་སྡིག་པ་བཤགས་ཀྱི་ཡོད་རེད། ཁ་ཤས་ཀྱིས་སྦྱོང་མདོག་བྱས་ཡང་འདི་འདྲས་མ་རེད། འདི་ནང་ལ་སེམས་ཅན་ཐམས་ཅད་ནང་བཞིན་བླུག་དགོས་རེད་ཟེར་བྱས། བྱས་ཙང་འདུག་སེ་རེད། མགོ་ལོག་རྒྱག་དུས་འདུག་སེ་རྒྱག་བསྡད་ཀྱི་རེད། ད་ལྟ་མ་གཞི་མི་ང་ཚོས་སེམས་ཅན་ཐམས་ཅད་ལ་བསམ་བཏང་དགོས་རེད། རྒྱ་ཆེན་པོ་བཏང་དགོས་དེ་འགྲིག་བསྡད་ཡོད་རེད། ད་ལྟ་དེ་ག་ཅིག་ལ་ཟེར་ལབ་དུས་དང་སོ་སོའི་མིང་དངོས་སུ་མར་བོས་བྱས་དེ་བྱེད་དུས་དང་སོ་སོའི་ཉེས་པ་སོ་སོས་ཁས་ལེན་ཐུབ་ཡག་གི་བློ་སྟོབས་ཅིག་དང་སྙིང་སྟོབས་ཅིག་དགོས་རེད་བྱས་ནས། འོ་དེ་རེད་ད། ང་ཚོ་དཔེར་ན་ཆུང་ཆུང་སྒང་ལ་གཅིག་ཡོད་པ། དཔེར་ན་ཕྱི་ཕྱོགས་དང་ང་རྩེད་མོ་རྩེ་བྱས་དཀར་ཡོལ་ཞིག་ཆག་པ་རེད། ད་དུང་ཨ་མས་ཡིན་ན་མ་བྱས་ཚེ་སུས་བཅག་སོང་དྲིས་དུས་ཁོས་བཅག་སོང་། ཕར་བཙུགས་བཙུགས་བྱས། སོ་སོས་ཁས་ལེན་གྱི་མ་རེད་ད། ངས་བཅག་སོང་། ངས་ནོར་དེ་ཅི་ཟེར་གྱི་མ་རེད་ད། ཕ་གིས་ཡང་ཚུར་བཙུགས་བཙུགས་རེད་པ། ཁོས་བཅག་སོང་། ད་ང་ཚོ་དངོས་གནས་ཐབས་སྐྱོ་ཤོས་ནང་གི་སྐྱོ་ཤོས་དེ་ང་ཚོ་ཡོན་ཏན་ག་རེ་ཡོད་མ་སོང་ད་སོ་སོའི་ཉེས་པ་སོ་སོས་ཁས་ལེན་ཐུབ་ཀྱི་མ་རེད། སྐྱོ་པོ་ཞེ་པོ་ཅིག་དངོས་གནས་བྱས་ན་ནོར་བ་དེ་ནོར་བ་དང་ནོར་བཞག་སོང་ལབ་ད་ག་རེ་ཡོད་རེད། ག་གེ་མེད་པ། དེ་ལབ་ཐུབ་ཀྱི་ཡོད་མ་རེད། ནོར་མེད་མདོག་མདོག་རེད་ཅེས། གང་ལྟར་ནོར་སོང་དགོངས་དག་ད་ངའི་མིང་ལ་འདྲ་ཟེར་གྱི་ངས་ནོར་དེ་རྒྱུན་ནས་ལབ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས། སོ་སོའི་ཉེས་པ་སོ་སོས་ཁས་ལེན་བྱས་ལབ་ཐུབ་ཡག་གི་མིང་འབོད་བྱས་བྱས་ཉེས་པ་ཁས་ལེན་ཐུབ་ཡག་གི་སེམས་ཤུགས་ཤིག་མ་སླེབས་དུས་སེམས་ཀྱི་གཏིང་མ་ནས་ཉེས་པ་ལ་ཡ་འགྱོད་སེམས་སྐྱེ་གི་མེད་པའི་རྟགས་དེ་འོ་དེ་རེད། ངས་ནོར་དེ་མེད་བསམ་བསམ་དེ་བཏང་གི་ཡོད་པའི་རྟགས། དེ་ཚོ་ལྟུང་བཤགས་སྐྱོར་ནི་ལ་དག་གི་ཡོད་མ་རེད། དངོས་གནས་བཤད་ན་འདིའི་ནང་ལ་སོ་སོའི་མིང་དེ་བླུག་དགོས་ད་གང་ག་བླུག་ཡག་ཡོད་མ་རེད། བསམ་བློ་ཡག་པོ་བཏང་ཉེན་ཡིན་ན། ད་འདི་ད་མིང་འདི་སྐྱིད་པ་ཟེར་འདི་ཤར་ལོ་མ་ང་ཚོ་ད་ལྟ་ཉེས་པ་བཤགས་ཀྱི་ཡོད་རེད་པ། ངས་དགོངས་དག་ཐུགས་དེ་ནོར་སོང་ཞེས་འདི་ཟེར་ཡག་དེ་རེད་པ། ད་ནོར་སོང་ཟེར་ཡག་དེ་སུས་ནོར་སོང་ཟེར་དང་ངས་ནོར་སོང་ཟེར་འོ་དེ་ལབ་ཡག་ད། དེ་ལབ་ཡག་རེད། མ་གཏོགས་ཅིག་གིས་ཁོས་ནོར་སོང་། མོས་ནོར་སོང་དེ་མ་ད། ཁྱེད་རང་ག་རེ་བྱས་ན་ང་ནོར་མེད་ད། དེ་འདྲས་ཟེར་ཡག་མ་ད། ད་ང་རང་རང་གི་ནོར་སོང་དགོངས་དག་ཐུགས་དེ་ཟེར་ནས་འོ་དེ་ལབ་ཡག་རེད། དེ་སུ་རང་ངའི་མིང་མར་བོས་བྱས། མདོ་དོན་རྡོག་རྡོག་དེ་སོ་སོའི་ཉེས་པ་སོ་སོས་ཁས་ལེན་ཐུབ་ཡག་གི་བློ་སྟོབས་ཅིག་ཨ་ནི་ང་ཚོ་སོ་སོས་སྐད་ཆ་ཅིག་བཤད། སང་ཉིན་ནི་ད་སྐད་ཆ་དེ་ནོར་དུས་ནི་ལ་ཡང་སང་ཉིན་ནི་སྒྲུབ་བྱེད་གཞན་དག་བཤད་མ་རེད་མ་རེད་དེའི་དོན་དག་ནི་ཅི་ཅི་མ་མ་མ་བྱེད་ན་ཟེར་རེད་ཟེར་ཟེར། དེ་བཤད་མི་འདྲ་དེ་ཕར་དེར་འཐེན་བྱས་ཡ། དེ་ནོར་སོང་དགོངས་དག་ལོ་ཤི་ད་ག་རེ་ཡོད་དེ་དེ་ལབ་ཐུབ་ཀྱི་མ་རེད་ཡ། ད་ལྟ་དེ་ནོར་དེ་མེད་ང་ཚོས་ཅིག་ཨུ་ཚུགས་རྒྱག་གི་བསྡད་ཀྱི་འདུག་པ། ཨ་ནི་ཁག་གཅིག་ནི་གཅིག་ནང་གི་དཔའ་བོ་འདི་དང་ཨ་མ་འདི་ཁག་ཅིག་ནི་སྤོ་སོ་པ་ཞིག་ནོར་དཔེ་ཚར་དུས་སུ་སེམས་ནང་ནོར་དེ་ཧ་གོ་གི་དེ་ཅེས་ཁྱེད་ནི་ནོར་དེ་མེད་སུ་སུ་ཁྱེད་རེད། རྒྱུ་མཚན་ཤེས་ཡ་མ་ག་རེ་ཟེར་དུས་གང་ལྟར་ནོར་དེ་མེད་ཨན་ག་ཤེད་ཀྱོ། ཨན་ག་ཤེད་ཀྱོ་སུ་ལབ་ཚར་དུས་ད་ལབ་ཡ་ཡོད་མ་ཨན་རྒྱག་རེས་རེ་རྒྱག་ཡིན་ནི་མ་ཞུ་རེས་གཏོང་གྱི་ནི་མ་གཏོགས་ཅིག་ཤེས་ཡ་མ་ཨན་ཅིག་གཞན་དག་བློ་འགྲོ་གི་མི་ད་ཅིག་ཅིག་བྱེད་དོན་དག་རེད། ད་ལྟ་ང་ཚོ་འོ་དེ་ད་འདི་ཡི་གཙོ། སོ་སོའི་ཉེས་པ་སོ་སོས་ཁས་ལེན་ཡག་གི་ཐབས་ཤེས་ལ་ཡ་ཡིན་གཅིག་མིན་གཅིག་གི་མིང་འབོད་བྱེད་དགོས་རེད་བྱས་བྱས། ངས་ནོར་སོང་བྱས་བྱས། ང་སྙན་གྲགས་ཀྱིས་ནོར་སོང་། བདག་མིང་བློ་བཟང་ཐར་པ། བདག་མིང་ཅི་ཅིག་བྱས་ནས་མིང་མར་བོས་ཡག་ཐུབ་པ་དེ་རྒྱུ་མཚན་དེ་རེད། ད་ཕལ་ཆེར་ང་རང་ཚོ་ད་ལྟ་མ་ངས་ད་ལྟ་དེ་པོ་ཤོར་ཅིག་ལ་ཁ་ཤས་རེད་མ་གཏོགས་གཅིག་གིས་ང་རའི་ནོར་དེ་ཉོ་ང་རའི་ཁས་ལེན་བྱས་ན་ཡང་ཁག་པོ་ཡོད་རེད། ཁས་ལེན་ཐུབ་ཀྱི་མ་རེད། གཅིག་དོ་དེ་གཅིག་ཆག་ཤོར་འགྲོ་མྱོང་སུ་ད་གཅིག་དོ་དེ་ཁྱེད་ད་ཆག་བྱས་དེ་ཁ་ཐུག་ཁས་ལེན་ཐུབ་བྱས་དགོངས་དག་ས་དེ་དཀའ་ལས་ཁག་པོ་ཡོད་ད། ལྷག་པར་དུ་མི་ཡང་ཆེན་པོ་ཆགས་རྐུབ་བཀྱག་མཐོ་པོ་ཆགས་སྐད་གྲགས་ཆེ་པོ་ཆགས་ཚར་དུས་དུ་ཨ་ནི་སོ་སོའི་ནོར་དེ་འདྲ་འདྲ་ནས་ཨ་ནི་ནོར་སོང་ལབ་དགོས་བྱུང་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ངས་ནོར་སོང་ལབ་ན་ང་སྐད་གྲགས་ཆུང་ཕྱིན་མོ་ངས། ང་གུས་ཞབས་བྱེད་མཁན་ཉུང་ཕྱིན་མོ་ངས། ངས་རྐུབ་བཀྱག་ཤོར་མོ་ངས། ད་དེ་ཁག་པོ་ཞེ་པོ་ཅིག་རེད་ཡ། དེ་སང་སང་བཅོམ་ལྡན་འདས་དེ་འདྲ་ད་སེམས་ཀྱི་གཏིང་མིན་ནས་རང་གི་ཉེས་པ་རང་གིས་ཁས་བླངས་འདོད་ཡོད་དུས་འདི་བསམ་བློ་ཞིག་མ་འཁོར་བ་ཡིན་ན་དགོངས་དག་ཐུགས་དེ་ངས་ནོར་ཤག་བསམ་བསམ་སླེབས་ཀྱི་མ་རེད། དེ་མ་སླེབས་ནི་ཉེས་པ་ལ་འགྱོད་སེམས་ཡག་པོ་ཞིག་སྐྱེ་གི་མ་རེད། ཉེས་པ་ཕོག་དུས་ནས་ལས་དངོས་གནས་སེམས་ཀྱི་གཏིང་མིན་ནས་འགྱོད་སེམས་སྐྱེ་གི། འགྱོད་སེམས་མ་སྐྱེས་པ་ན་ང་ཚོ་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཞུ་བ། སྟོབས་བཞི་ནང་ལ་སུན་འབྱིན་པའི་སྟོབས་ཟེར་འགྱོད་པ་དེ་དེ་སླེབས་ཀྱི་ཡོད་མ་རེད། སྟོབས་གཅིག་ཚང་གི་ཡོད་མ་རེད། སྟོབས་གཅིག་མ་ཚང་བས་ནི་བཤགས་སྡོམ་བྱས་ནས་སྡིག་པ་དག་གི་ཡོད་མ་རེད། འོ་ད་སྐད་ཆ་དེ་རེད། དེ་སོང་ཡིན་གཅིག་མིན་གཅིག་སོ་སོའི་མིང་བོས་བྱས་དགོང་དག་ཐུགས་སམ་ལབ་དགོས་རྒྱུ་མཚན་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་ང་ཚོ་ཨ་ལེ་ད་ག་རང་ནས་ཏོག་ཙམ་ཁ་གཏོད་དེ་འདི་ནས་ང་ཚོ་ནམ་རྒྱུན་གྱི་ཆུ་ཚོད་24་ནང་གི་བྱེད་སྟངས་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། སེམས་ནང་ནས་ཉེས་པ་ལ་ཉེས་པ་ཡིན་པར་ཅིག་བརྒྱ་ཆ་100་ཐམ་པར་ཅིག་ཁས་ལེན་འདོད་མེད་པ་འདྲ་པར་ཅིག་ཆགས་ཕྱིན་ཆད། ཨ་ནི་སེམས་ཀྱི་གཏིང་ནས་ངས་ནོར་ཤག་ཟེར་དེ་ཡོང་གི་ཡོད་མ་རེད། དགོང་དག་ཐུག་དུས་ངས་ནོར་སོང་བསམ་བསམ་ཞིག་དེ་རྒྱུན་ནས་ཡོང་གི་ཡོད་མ་རེད། ད་རྗེ་བཙུན་མི་ལ་ངས་ནོར་སོང་བསམ་བསམ་ཞུ་དུས་དང་ད་དེ་ནས་སྐྱབས་གནས་ཀྱི་བླ་མ་དེ་ལ་བློས་ཅིག་བཀལ་ཡོང་དུས་དང་བླ་མ་དེ་གཏོར་ནས་བཀོལ་ནས་བརྡུང་ནས་ག་རེ་བྱས་ན་ལས་བརྒྱ་ཆ་100་ཐམ་པ་བློས་བཀལ་མ་གཏོགས་ག་གེ་ཅི་མི་འདུག་ང་ཚོའི་གྲས་ཀྱི་ངས་ནོར་སོང་བསམ་བསམ་གྱི་བསམ་བློ་དེ་མེད་དུས་དང་བླ་མ་བློས་བཀལ་ཡ་དེ་ཤུགས་ཆེན་པོ་ཡོང་གི་ཡོད་མ་རེད། ཨ་ནི་བླ་མས་རྡུང་ག་ཞིག་བཀོལ་ག་ཞིག་ད་ལྟ་ཉི་མ་གཅིག་ཚུར་འཕངས་ཟེར་ན་འཇུ་ཡ་ཉན་གི་ཡོད་རེད། ད་སྐད་རྟག་པར་བཞིན་ཟེར་དེ་ག་ལེགས་རེད། ད་དེ་ག་ཚད་ཏག་ཏག་ཡིན་ཟེར་དེ། ད་མང་བྱུང་བ་ཟེར་དེ་ག་ལེགས་རེད་པ། ཆ་རྒྱུ་ནི་མ་སང་ཡང་དེ་དང་པོ་ནས་དེ་ག་ཅིག་བསམ་བློ་གཏོང་སྟངས་དེ་མི་གཏིང་མི་གི་འཛུལ་བྱེད་མ་ཕྱིན་པ་ཞིག་རྨོངས་པ་དུ་མ་སོང་ནས་པས་རི་ཤུ་གི་རྒྱབ་བྱེད་པས་མི་གི་གཏིང་མི་གི་མ་འཛུལ་རེད་པ། ཁ་ཡ་ཡོ་རྒྱབ་བྱེད་ཕྱིན་ཙང་ཨ་ཞུ་བ་གནས་ཚུལ་འདྲ་མ་རུ་ཐུག་ཡིན་པ་ཁུ་ཐུ་ལ་ཅིག་ཏུ་ཨ་ལམ་སང་བླ་མ་དང་ཁ་བྲལ་བྱེད་འགྲོ་ཡ་ཅིག་ལབ་ལ་གཏིང་གི་དུས་ཡག་སོ་འདྲ་མ་ནས་ཆགས་འདུག་བ་འདུག་ཟེར། གཏིང་མི་ནས་རྒྱབ་ཞུས་ན་གནས་ཚུལ་ག་འདྲ་ཐུག་ནས་ག་གེ་གནད་འགག་ཡོད་མ་རེད། བྱས་ཙང་ང་ཚོ་བསམ་བློ་དེ་བཏང་དགོས་ད། ད་ལས་བདག་མིང་འདི་ཞེས་པ་ཟེར་ན་ལ་ཡ། སོ་སོའི་མིང་དེ་ཡིན་བླུག་རྒྱུ་ཡིན་ད། དཔེར་ན་ངའི་ངོས་ནས་ཆ་མཚོན་པ་ན། བདག་མིང་དགེ་སློང་བློ་བཟང་ཐར་པ་ཞེས་བྱ་བ་ཟེར་ན། འདུག་སེ་མར་བླུག་རྒྱུ་བྱས། ཨ་ནི་ཁྱེད་རང་རྣམ་པ་སོ་སོའི་མིང་དེ་དེ་མ་འདས་མར་བླུག་ཞུ་རྒྱུ་རེད། ཨ་ལས་སེམས་ཅན་ཐམས་ཅད་ཀྱི་སྡིག་པ་མཉམ་དུ་ཡོང་གི་ཡོད་ན་མེད་ན་སོ་སོའི་དེ་མར་ཧུར་ཐག་པ་ཐག་ཤོག་ད་ད་ག་འགྲིག་གི་རེད།